པ་ཚོ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། འདི་གཙོ་བོ་ད་ཐོག་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གསེར་གྱི་གཟེངས་རྟགས། གསེར་གྱི་གཟེངས་རྟགས་ཀྱི་ད་རྟགས་མ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་བའི་ཉིན་མོ་དེ་ད་དེ་རིང་ང་ཚོ་དེ་ལ་དེ་རིང་ད་རྒྱ་གར་ཁ་སང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མ་ལ་དེའི་ཉིན་མོ་འདི་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དམིགས་བསལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གསེར་གྱི་གཟེངས་རྟགས་ཕུལ་བ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡིན་ན་འཚམས་འདྲི་ཅིག་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་ནས་རིང་དུ་བརྟན་དང་། ད་རྩ་བའི་གི་འཛམ་བུ་གླིང་གི་གཟེངས་རྟགས་མང་པོ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ཟིན་པ་འདྲ་བོ་ཞིག་རེད། ད་ཡིན་ན་ད་དུང་གཟེངས་རྟགས་མང་པོ་ཅིག་ཡོད་བསྡད་པ་སོང་ཙང་། ཨ་ནི་ད་གཟེངས་རྟགས་འདི་གི་སྤྱིར་བཏང་མི་དང་གང་ཟག་ཁོ་རང་ལ་ཁྱད་པར་ཞིག་ལ་འགྲོ་གི་མེད་ན་ཡང་། གཟེངས་རྟགས་དེ་ལ་བརྟེན་ནས་འཛམ་གླིང་ཕྱི་ལོགས་མི་གི་ལྟ་སྟངས་ཏོག་ཙམ་ཁྱད་པར་འགྲོ་གི་རེད། ཨོ་དེ་འདྲ་འདྲ་བོ་ཞིག་རེད་སོང་ཙང་། ཨ་ནི་ང་རང་ཚོ་ཁ་སང་ནིའུ་ཡོག་དང་སྡེ་བ་ལ་གཞས་ཞབས་བྲོ་འཁྲབ་མཁན་དེ་འདྲ་མང་པོ་ཅིག་ལྟ་ཡ་གོ་སྐབས་བྱུང་། ཨ་ནི་སྐྱིད་པོ་འདྲ་བྱུང་ར། དེ་བས་ད་དེ་འདྲ་ཡིན་དུས་ད་འཛམ་བུ་གླིང་ག་བ་ག་ས་ལ་མཛད་སྒོ་ཚོགས་ཀྱི་ཡོད་ཀྱི་རེད་བསམ་གྱི་ཡོད། འདི་རེད། ད་དེ་ནས་ད་ལྟ་དེ་རིང་ང་རྣམ་པ་ཚོ་རྩ་ལ་ཡ་བློ་བཟང་ཟླ་བ་འཚམས་འདྲི་གློ་བུར་དུ་སླེབས་དགོས་ཡས་ཉིན་དུ་གོང་དུ་ཞུས་པ་ནང་བཞིན་རེད། སྤེན་པ་ཚེ་རིང་གིས་སྨན་རྩིས་ཁང་གི་གཏམ་བཤད་ཅིག་ནང་ལོགས་ལ། ད་དེ་རིང་སྤྱི་ཚོགས་དྲ་རྒྱ་ནང་འགྲོ་བསྡད་ཀྱི་འདུག་སྤྱི་ཚོགས་དྲ་རྒྱ་འགྲོ་བསྡད་ལ་སྤེན་པ་ཚེ་རིང་གིས་ད་ཅིག་དངོས་གནས་བྱས་ན་ཁོ་ད་ལྟའི་དུས་ཚོད་འདི་ལ་གོ་ཧ་ཊི་ཨ་རུ་ན་ཅལ་ལ་སླེབས་དགོས་ཀྱི་ཡོད། ཡིན་པ་ཡིན་ན་ཡང་ཨ་ནི་རྒྱ་གར་དང་ཅིག་ག་ལབ་དགོས་རེད། རྒྱ་མིའི་བར་ལ་ཡང་ཨ་ནི་མོན་རྟ་དབང་ཕྱོགས་ཀྱི་ས་མཚམས་ཀྱི་ཐོག་ལ་དཀའ་རྙོག་ཅིག་འགྲོ་བསྡད་ཀྱི་འདུག་སོང་ཙང་། ཨ་ནི་སྤེན་པ་ཚེ་རིང་གིས་རྒྱ་གར་གཞུང་ལ་ད་སུན་པོ་མ་ཡོང་བའི་ཆེད་དུ་ཁོ་རང་གིས་ད་ལན་གྱི་ཕར་འགྲོ་ཡས་དེ་ཕྱིར་འཐེན་བྱས་པ་ཡིན་ཟེར་ནས་ད་སྤེན་པ་ཚེ་རིང་གིས་དེ་འདྲ་ཅིག་བཤད་བྱས་རེད་བ། རྩ་བའི་གི་ད་ཁོ་རང་གིས་འདི་ནང་ལ་རྒྱ་གར་དང་རྒྱ་མི་ལ་སྐད་ཆ་རེ་ཡིན་པ་ཡིན་ན་ཁོ་རང་གིས་རྒྱ་ནག་དང་རྒྱ་མི་འདྲ་བོ་ཅིག་བཤད་བསྡད་འདུག་རྒྱ་ནག་དང་རྒྱ་མིའི་བར་རྙོག་དྲ་འདུག་ཟེར་བ་ཅིག་བཤད་དེ་བཤད། ད་དེ་ཚོ་ད་ཁོས་ཁ་ནོར་བ་ད་ང་ཏིག་ཅུ་ད་ཡས་ཅིག་མི་འདུག་ར། ཁོས་ཁ་མ་ནོར་བའི་གཏམ་བཤད་སྐར་མ་5་བྱས་པ་ད་ལྟ་བར་དུ་ལྟ་ཡ་ཨ་ཡོད་ན་བསམ་གི་འདུག་འདི་འདྲའི་ཤོད་ཅིག་ད་གལ་ཆེ་ཤོས་དེ་ག་རེ་རེད་ལབ་ན། སྤེན་པ་ཚེ་རིང་གིས་ད་ལན། འོ་ད་གལ་ཆེ་ཤོས་དེ་ག་རེ་རེད་ལབ་ན། ད་སྤེན་པ་ཚེ་རིང་ད་ལན་མོན་རྟ་དབང་ལ་འགྲོ་མེད། རྒྱ་གར་གཞུང་སུན་པོ་བཟོས། སུན་པོ་མ་ཆགས་ཡའི་དོན་དག་ལ་ཡ། ཁོ་མོན་རྟ་དབང་ལ་འགྲོ་མེད་ལབ་ད། འདི་དང་འབྲེལ་བའི་ཐོག་ནས་ངེད་ཀྱིས་ད་ང་ཚོས་འདི་གནད་འགག་ག་རེ་ཆགས་ཀྱི་ཡོད་མེད་ཟེར་ཅིག་བཤད་ན་བསམ་སོང་ར། ད་ང་དང་ང་འདྲ་བའི་མི་མང་པོ་ཅིག་གིས་སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་ཉན་མཁན་ག་ལ་གང་འཚམ་ཞིག་ཡོད་རེད། ཉན་པ་བཞིན་དུ་དེ་ལ་དགའ་མོས་བྱེད་མཁན་ག་ལ་གང་འཚམ་ཞིག་ཡོད་རེད། ཡང་མ་དགའ་མཁན་ག་ལ་གང་འཚམ་ཞིག་ཡོད་རེད། ཨ་ནི་སྤྱི་ཚོགས་ནང་ལ་དགའ་མཁན་གཅིག་ཡོད་པ་ཡིན་ན་ཡང་དེ་ལ་ཕན་པའི་ཆེད་དུ་བཤད་དགོས་དེ་གལ་ཆེན་པོ་ཡིན་དུས། ག་རེ་བཤད་ཀྱི་ཡོད་ཞུས་པ་ཡིན་ན། རྩ་བའི་གི་༸གོང་ས་༸སྐྱབས་མགོན་ཆེན་པོ་ཁ་ས་དེ་མོན་རྟ་དབང་གི་ས་ཆ་སྒང་ལོགས་ལ་ཡ་ས་ཆའི་སྟེང་ལ་རྒྱ་ནག་གིས་དུས་རྟག་ཏུ་ཡ་རྒྱ་གར་ལ་ཡ་བསྙོན་འཛུགས་བྱས་དེ་ད་ཐེངས་མ་དང་པོ་འདྲ་བོ་དེ་འདྲ་གང་ཡང་མ་རེད་རྣམ་པ་ཚོ་ལ། ད་ལན་གྱི་གནས་ཚུལ་འདི་ད་ལྟ་སྤྱི་བཏང་གི་སྤེན་པ་ཚེ་རིང་ལབ་པ་དེ་བདེན་པ་རེད། རྒྱ་གར་དང་རྒྱ་ནག་བར་ལ་ཡ་མོན་རྟ་དབང་གི་ས་ཆ་གི་སྒང་ལ་ཡ་ད་རྩོད་རྙོག་ཞིག་འགྲོ་བསྡད་པ་དེ་བདེན་པ་རེད། དེ་ག་དུས་བྱུང་བ་རེད་ཞུས་ན། ཁ་སང་ཕྱི་ཟླ་10པའི་གི་ཕྱི་ཚེས་9ཉིན་མོ་དེ་ལ་རྒྱ་གར་གྱི་སྲིད་འཛིན་གཞོན་པ་ཝེང་ཀ་ཡ་ནེ་ཌུ་ར། ཝེང་ཀ་ཡ་ནེ་ཌུ་ཟེར་ན་ད་རྒྱ་གར་གྱི་སྲིད་འཛིན་གཞོན་པ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་རྒྱ་གར་གྱི་ལྷོ་ཕྱོགས་ཨན་དྷ་ར་ཕྱོགས་ནས་ཡ་སླེབས་བསྡད་མི་གཅིག་ད་སྔོན་མ་ཁོ་རང་དེའི་སྔོན་ལ་ད་རྒྱ་གར་ནང་སྤྱི་འཐུས་ཡུན་རིང་པོ་ཅིག་བྱས་པ་རེད། དེའི་རྗེས་ལ་ན་རེན་དྲ་མོ་དི་གཞུང་སླེབས་ནས་སུ་ཁོ་རང་དེ་ནང་ལ་ད་བཀའ་བློན་གོ་གནས་མཐོ་པོ་དེ་འདྲ་སྒང་ལ་བཞུགས་ཡོད་རེད། ཨ་ནི་ད་དེའི་ཐ་མ་ཐ་མ་དེ་ལ་ཁ་སང་ཉིན་དེ་ད་དེང་སང་རྒྱ་གར་གྱི་སྲིད་འཛིན་གཞོན་པའི་རྐུབ་བཀྱག་སྒང་ལ་སླེབས་ནས་ཞེ་དྲག་འགྲོ་གི་ཡོད་མ་སོང་ཙང་། ཁ་སང་ཕྱི་ཟླ་10པའི་གི་ཕྱི་ཚེས་9ཉིན་མོ་དེ་ལ་ཡ་རྒྱ་གར་གྱི་སྲིད་འཛིན་གཞོན་པ་ཝེང་ཀ་ཡ་ནེ་ཌུ་མཆོག་ཨ་ནི་ཨ་རུ་ན་ཅལ་ལ་ད་གནས་གཟིགས་ཅིག་ཕེབས་པ་རེད་ར། གནས་གཟིགས་ཅིག་ཕེབས་བྱས་ནི་ཁོ་རང་ཚོ་ཨ་རུ་ན་ཅལ་གྱི་ད་ལྟ་མངའ་སྡེ་གི་རྒྱལ་ས་གཙོ་བོ་འདྲ་བོ་ཨི་ཊ་ན་གར་བརྩི་གི་ཡོད། ཨི་ཊ་ན་གར་ལ་ད་བོད་པའི་གི་དགོན་པ་ཆུང་ཆུང་ཅིག་ཡོད་རེད། ད་ང་སྔོན་མ་ཨི་ཊ་ན་གར་ལ་འགྲོ་བའི་གོ་སྐབས་ཅིག་བྱུང་། ད་རྣམ་པ་ཚོ་མི་ལྟད་མོ་ལྟ་མཁན་མི་ག་ཚོད་ཡོད་མེད་སེམས་ཁྲལ་མ་བྱེད། ད་ལྟ་ད་དུས་ཚོད་དེ་ལ་མི་ཞེ་དྲག་ཡོད་མ་ག་ཟེར་ན་རྒྱ་གར་དང་བལ་ཡུལ་གཞུང་གི་མང་དུ་ཟིན་བསྡད་ཡོད་ར། ད་ལྟ་ང་དེ་ཧོབ་ཏང་མེད་སླེབས་པ་ཡ་ག་ཟེར་ན་གནས་ཚུལ་གསར་པ་གསར་པ་ཚོ་མ་ཤེས་པ་ཡིན་ན་དེ་རྙིང་པ་ཆགས་འགྲོ་གི་རེད། གསར་འགྱུར་ལ་དེ་ཀུན་གསར་པ་ཤེས་དགོས་དེ་གལ་ཆེན་པོ་རེད། ཨ་ནི་ཡང་རྒྱ་གར་ནམ་མ་ལངས་པ་དང་སྒུག་བསྡད་ན་ང་ལས་ཀ་འགྲོ་གི་ཡོད། ཨོ་དེ་འདྲ་རེད། མི་ག་ཚོད་ཡོད་ན་གལ་མི་འདུག་ངས་དེ་བཤད་ནས་བཞག་བཞག་ན་རྣམ་པ་ཚོ་ཡིས་རྗེས་མ་ཉན་ཆོག་གི་རེད། ངས་ཡུ་ཊུབ་ནང་བཅུག་ཤེས་གི་ག་བ་ག་ས་སླེབས་ཀྱི་རེད། ཨོ་དེ་འདྲ་ད་ག་འདྲ། སྲིད་འཛིན་གཞོན་པ་ཝེང་ཀ་ཡ་ནེ་ཌུ་མཆོག་ཁ་སང་ཕྱི་ཟླ་10པའི་གི་ཕྱི་ཚེས་9ཉིན་མོ་དེ་ལ་ཡ་ཨ་ནི་ག་རེ་ཟེར་ཨ་རུ་ན་ཅལ་ལ་ཕེབས་པ་རེད། ཨ་རུ་ན་ཅལ་ལ་ཕེབས། ཨ་རུ་ན་ཅལ་གྱི་རྒྱལ་ས་གཙོ་བོ་ཨི་ཊ་ན་གར་ལ་ཕེབས་ཤིང་། ཨི་ཊ་ན་གར་གྱི་ཨ་ནི་རྒྱ་གར་ཁོ་རང་ཚོ་མངའ་སྡེ་གི་གྲོས་ཚོགས་ནང་ལ་གཏམ་བཤད་གནང་། དེ་འདྲའི་གི་ལས་རིམ་ཆེན་པོ་ཞིག་བང་བསྒྲིགས་ཤག་ད་དེ་ནས་ཨ་རུ་ན་ཅལ་ལ་ཕེབས་པའི་སྐབས་སུ་ཡ་ཨ་ནི་རྒྱ་ནག་གི་དེ་འདྲ་ཁོ་རང་ཚོ་མགྲིན་ཚབ་པ་མི་ཤེས་མཁན་ཞིག་འདུག་ད་རྒྱ་མིའི་གི་མིང་ནི་ཚོ་ང་ཁ་ནས་མར་ཀློག་བདེ་བོ་མི་འདུག་ད་ཛང་དང་ཙོང་དང་ཁྱེད་ཚང་དེ་ལབ་ཀྱི་འདུག་ཛང་དང་ཙོང་དང་ཤིང་དང་དེ་འདྲ་ལོ་ང་མིང་ལབ་བདེ་བོ་བྱེད་མི་འདུག་ད་གང་ལྟར་དེ་དུས་ག་ལ་ད་ཁོ་ཚོའི་གི་ རྒྱ་ནག་གི་ནམ་རྒྱུན་བཤད་ནང་བཞིན་བྱས་རྗེས་ཨ་རུ་ན་ཅལ་འདི་ཨ་ནི་རྒྱ་ནག་ངོས་ནས་རྒྱ་གར་ས་ཆ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། དེ་ཙམ་མ་ཡིན་པར་ཨ་རུ་ན་ཅལ་ས་ཆ་འདི་རྩོད་རྙོག་ཆེ་བའི་ད་dispute area་རྩོད་རྙོག་ཆེ་བའི་ས་ཆ་ཞིག་འདི་དེ་སྒང་ལ་རྒྱ་གར་སྲིད་འཛིན་གཞོན་པ་ཨ་ནི་ཕེབས་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ནས་ད་རྒྱ་ནག་གི་ཁོ་རང་ཚོའི་མགྲིན་ཚབ་པ་གིས་སྐད་ཆ་འདི་བཤད་ཡོད་རེད། དེ་བཤད་པ་དེ་ལ་བརྟེན་ནས་ནི་ད་རྒྱ་གར་ཁོ་རང་ཚོའི་གི་ད་མི་ཕྱི་སྲིད་བློན་ཆེན་གྱི་མགྲིན་ཚབ་པ་ཡོད་ར། ཨ་རིན་དམ་བག་ཅི་ཟེར་ད་ཁོང་ཚོ་གི་ད་ལྟ་རྩ་བའི་རྒྱ་གར་གྱི་ཕྱི་སྲིད་བཀའ་བློན་དེ་ཇེ་རམ་ཡིན་པ། ཇེ་རམ་ར་མེ་ཤི་ན་ག་རེ་ད་ཅིག་ཡོད་ར། ད་མིང་དྲན་པ་བརྗེད་མི་སྐམ་པོ་ཤ་སྐམ་པོ་ཤ་སྐམ་པོ་ཅིག་དབུ་སྐྲ་དཀར་པོ་ཤོར་ཁོ་རང་རེད། ཁོང་ཚོས་ལན་ག་རེ་རྒྱག་ཟེར་ན་ད་རྒྱ་ནག་གི་ཐོག་ནས་བཤད་དེ་ནམ་རྒྱུན་ཆ་རྐྱེན་བཤད་དེ་རེད། ག་རེ་ཟེར་ན་ཨ་རུ་ན་ཅལ་དེ་རྒྱ་གར་གྱི་ས་ཆ་མ་རེད། བོད་རྒྱལ་ས་རྒྱ་ནག་གི་ས་ཆ་རེད་ཟེར་དེ། དེའི་སྒང་ལ་རྒྱ་གར་གྱིས་དེ་འདྲ་འགྲིག་གི་མ་རེད་ལབ་དེ་རྒྱ་ནག་ཁོ་རང་ཚོ་ནམ་རྒྱུན་གྱི་བཤད་དེ་བཤད་བསྡད་པ་ཅིག་རེད། ཨ་ནི་རྒྱ་གར་གྱིས་ཁ་སང་ལན་རྒྱག་དེ་ནམ་རྒྱུན་གྱི་ལན་རྒྱག་དེ་ག་རེ་ཟེར་ན་དེ་ལན་ག་རེ་རྒྱག་ཡོད་ཟེར་ན་ཨ་ནི་ཨ་རུ་ན་ཅལ་དེ་རྒྱ་གར་གྱི་ད་ཅིག་ཁ་བྲལ་ཐབས་མེད་པའི་ཆ་ཤས་ཅིག་ཆགས་བསྡད་ཀྱི་ཡོད་སོང་ཙང་། རྒྱ་གར་གྱི་སྲིད་འཛིན་གཞོན་པ་རྒྱ་གར་གྱི་ས་ཆ་ག་བ་ལ་ཕེབས་པ་ཡིན་ན་ཡང་འཛམ་བུ་གླིང་གཞན་པ་གིས་ཇུས་གཏོགས་ཡོད་མ་རེད། འཛམ་བུ་གླིང་གཞན་པ་ལ་སྐད་ཆ་དྲིས་དགོས་ཡོད་མ་རེད་ཟེར་གྱི་ད་ནམ་རྒྱུན་རྒྱ་གར་གྱི་ལན་རྒྱབ་སྟངས་ཤོར། ད་ག་རང་། འོ་འདི་ལན་བརྒྱབ་ཡོད་རེད། འོ་འདི་ལན་མ་གཏོགས་འདི་ལན་བརྒྱབ་བྱས་ནས་རྒྱ་གར་གྱི་གསར་འགྱུར་འདི་ཚོའི་ནང་ལོགས་ལ་ཡ། དམིགས་བསལ་གྱི་དབྱིན་ཇིའི་སྐད་ནང་ལ་ཡོད་པའི་གསར་ཁང་ཁ་ཤས་ཅིག་གིས་ཁོ་དེ་འདྲའི་ཐོག་ལ་ཡང་གནས་ཚུལ་ཏོག་ཙམ་ཅིག་ཁྱབ་སྤེལ་བྱས་ཤག་ར། འདི་གནས་ཚུལ་གཅིག་རེད། དེ་ནས་གནས་ཚུལ་གཅིག་ག་རེ་བྱུང་རེད་ལབ་པ་ཡིན་ན་དེའི་གཡོན་དེ་བ་དེ་ནས་རྒྱ་ནག་གི་དམག་མི་དེ་འདྲ་ཁ་ཤས་ཤིག་རྒྱ་གར་གྱི་ས་ཆ་ནང་ལོགས་ཚུར་ད། ས་ཆ་ནང་ལོགས་ཟེར་མ་ད་LOC ལབ་དེ་LAC ལབ་ཤོག་ད་Line Actual Control ལབ་དེ་Line of Control ཟེར། ད་ག་རེ་ཟེར་ན་ས་ཆ་ཅིག་ས་ཆ་ཐག་ཆོད་བསྡད་པའི་ས་ཆ་དེ་ལ་ནམ་རྒྱུན་རྒྱ་གར་LOC ལབ་LOC ལབ་དེ་Line of Control ལབ་འདི་ལ་ག་ལབ་ཟེར་ན། རྒྱ་གར་ཁོ་རང་ཚོ་ནི་ད་འདི་བར་དུ་ང་རང་ཚོ་ཡིན་ཟེར་ཅིག་དང་རྒྱ་ནག་ཕར་ནས་ཚུར་ཡིན་པ་ན་འདི་བར་དུ་ཁོ་རང་ཚོ་ཡིན་ཟེར་ས་ཆ་འདི་ལ་ཐིག་ཆོད་འདི་ལ་Line of Control ལབ་LOC ལབ། ད་LAC ལབ་ཆོག་LAC ལབ་ག་ཟེར་ན་Line Actual Control ལབ་དེ་ད་འདི་རྩོད་རྙོག་ཆེ་བའི་ས་ཆ་དེ་ལབ་པ་གསལ་པོ་མེད་ས་ཆ་ཞིག་ད་གང་ལྟར་དེ་འདྲས་ཀྱི་ནང་ལོགས་ལ་ཡ། རྒྱ་མིའི་གི་དམག་མི་དེ་འདྲས་ཁ་ཤས་ཅིག་འདི་ནང་ལ་འཛུལ་བྱས་ཨ་ནི་རྒྱ་གར་གྱི་དམག་མི་བར་ལ་ལག་འཛིང་དེ་འདྲ་བྱུང་བ་རེད། ལག་འཛིང་དེ་འདྲ་བྱུང་རྗེས་རྗེས་མ་རྒྱ་གར་རྒྱ་མི་དམག་མི་ཚོ་ཁོང་ཚོ་ཧ་གོ་མ་སོང་། འདི་ས་ཆ་དེ་ག་རེ་ཡིན་པ་ཧ་གོ་མ་སོང་ལབ། ད་གང་ཅི་དེ་འདྲའི་གནས་ཚུལ་ཅིག་བྱུང་བ་དེ་བདེན་པ་རེད། ད་སྤེན་པ་ཚེ་རིང་གིས་ཁ་སང་ལབ་ཡ་དེ་བདེན་པ་རེད། ད་ཡིན་ནའི་དྲི་བ་ག་རེ་རེད་ལབ་པ་ན་དེ་གནས་ཚུལ་དེ་འདྲས་ཅིག་བྱུང་བའི་གནས་ཚུལ་དེ་འདྲས་ཅིག་བྱུང་བའི་རྒྱུ་མཚན་དུ་བཟུང་བྱས་སྤེན་པ་ཚེ་རིང་ཁོ་རང་གིས་ཨ་རུ་ན་ཅལ་ལ་འགྲོ་ཡས་དེ་ཕྱིར་འཐེན་བྱས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད་ཟེར་ཞོར། ཁོ་རང་གིས་དེ་འདྲ་རྒྱ་གར་གཞུང་ལ་སུན་པོ་མ་ཆགས་ཡ་ཆེད་དུ་ཟེར་ཞིག་དང་སྤེན་པ་ཚེ་རིང་གལ་སྲིད་དུས་ཚོད་དེ་འདྲ་ཅིག་ལ་ཨ་རུ་ན་ཅལ་འགྲོ་བ་ན་རྒྱ་གར་གཞུང་སུན་པོ་ཆགས་ཀྱི་རེད་ཆགས་ཀྱི་མ་རེད། འདི་འགྲོ་ན་ཏག་ཏག་བསྡད་ཀྱི་ཡོད་བསྡད་ཀྱི་ཡོད་མ་རེད་ཟེར་ཞོར། འདི་མ་འགྲོ་བ་ན་བོད་པ་ལ་གྱོང་ག་རེ་རག་འགྲོ་ན་བོད་པ་ལ་ཁེ་ཕན་ག་རེ་རག་དེའི་སྐད་ཆ་འདི་ད་ང་ཚོ་དེ་རིང་ངས་བཤད་བརྗོད་བྱ་དེ་འོ་འདི་ཡིན། སོང་ཙང་། ངས་གོང་དུ་ཞུས་པ་གཞིར་བཟུང་བྱས་རྗེས་ད་གནས་ཚུལ་བྱུང་བ་དེ་བདེན་པ་རེད། ད་འདི་ངས་ཞུས་ཟིན་པ་ཡིན། ད་རྩ་བའི་གི་ད་ལྟ་རྒྱ་གར་གྱི་ད་ལྟ་ཨ་རུ་ན་ཅལ་ཕྱོགས་འདི་ལ་རྒྱ་གར་ཁོ་རང་ཚོ་ཡི་ནམ་རྒྱུན་གལ་ཆེན་པོ་ས་ཆ་གཉིས་ཅིག་བརྩི་བ། གཅིག་དེ་ཇམ་མུ་ཀ་ཤི་མིར་ཕྱོགས་དེ། ཇམ་མུ་ཀ་ཤི་མིར་ཕྱོགས་ལ་ཡ་པ་ཀི་སི་ཐན་གྱིས་ག་དུས་ན་བསྙད་བཙལ་དེ་གཅིག་བྱས་ར། ཨ་ནི་ཨ་རུ་ན་ཅལ་མོན་རྟ་དབང་ཕྱོགས་ལ་རྒྱ་ནག་གིས་ག་དུས་ན་བསྙད་བཙལ་དེ་གཅིག་བྱས། ད་རྒྱ་གར་གྱི་ས་མཚམས་གཉིས་འདྲ་བོ་ཆགས་ཡོང་གི་ཡོད་རེད། དེ་སོང་ཙང་སྔོན་མ་ད་ཅིག་རྒྱ་གར་གྱི་སྔོན་མ་ད་ནང་སྲིད་བློན་ཆེན་དང་པོ་ཡིན་པ་སར་དར་ཝ་ལབ་བྷའི་པ་ཊེལ་གྱིས་སྔོན་མ་རྒྱ་གར་ལ་དེ་དུས་ཇ་ཝ་ལ་ནེ་རུ་སྲིད་བློན་ཡིན་པའི་སྐབས་སུ་ཁོ་རང་གིས་ཉེན་བརྡ་ཅིག་བཏང་ཡོད་རེད། རྣམ་པ་ཚོ་གིས་གོ་ཡོད་ཀྱི་རེད་རོ། རྒྱ་ནག་ལ་རྒྱ་ནག་མཉམ་དུ་ཞེ་པོ་ཞེ་པོ་འདི་ཐག་ཉེ་བོ་བྱས་ཡོད་མ་རེད་ད་ཟེར་རོ། དེ་འདྲ་བྱས་པ་ཉི་མ་གཅིག་ང་ཚོ་མགོ་བཏགས་ལུས་ཀྱི་རེད། རྒྱ་ནག་ང་ཚོའི་དགྲ་རེད་ཟེར་ཞོར། ཡིན་ན་དེ་དུས་ནེ་རུ་གིས་དོ་སྣང་མ་བྱས་པ་བྱས་བྱས་ཨ་ནི་རྒྱ་མིའི་ཕྱོགས་བྱས་བྱས་བོད་དེ་རྒྱ་ནག་ཆ་ཤས་རེད་འདུག་ཟེར་ལབ་ཡོད་རོ། དེ་ལ་ལོ་12་རྗེས་ལ་སྤྱི་ལོ་1962་ཡིན་ན་གཅིག་དེ་བ་ལ་ནི་རྒྱ་གར་དང་རྒྱ་མི་དམག་ཤོར་བྱས་ད་གང་ལྟར་ཕམ་ཁ་ཆེན་པོ་བྱུང་བ་རེད། འོ་དེ་འདྲ་ཡིན་དུས། ད་ངས་དཔེ་བཞག་པ་ཡིན་ན་ད་ལྟ་རྒྱ་གར་གྱི་གནས་ཚུལ་བྱུང་སྟངས་བཤད་སྟངས་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་སྤྱི་ལོ་1983་ལོ་ལ་ཡ། རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་ནས་ཐེངས་མ་དང་པོ་མོན་རྟ་དབང་ཕྱོགས་ལ་ཕེབས་ཏེ་སྤྱི་ལོ་1983་ལ་རྒྱ་གར་གྱི་དེ་བརྩི་གི་ཡོད་རེད་རོ། དེ་ནས་ད་ལྟ་བར་དུ་ཡ་ད་ཕལ་ཆེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་མ་བདུན་བརྒྱད་ཅིག་དེ་འདྲ་ཕལ་ཆེར་ཕེབས་ཡོད་ས་རེད་རོ། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཐེངས་མ་མཐའ་མ་དེ་ག་དུས་ཕེབས་ཡོད་རེད་ཞུས་པ་ཡིན་ན། 2017་ཡིན་ན་18་ཡིན་ན་དེ་འདྲའི་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རུ་ན་ཅལ་ལ་ཕེབས་ཡོད་རེད། ཨ་རུ་ན་ཅལ་ལ་ཕེབས་ནས། དེ་དུས་རྒྱ་གར་གཞུང་ཁོ་རང་ཚོ་གི་ད་དེང་སང་ཆ་ལ་རྒྱ་གར་གཞུང་གི་བཀའ་བློན་ཆགས་བསྡད་པ་ཀི་རན་རི་ཇི་ཇུ། ཀི་རན་རི་ཇི་ཇུ་ཟེར། ཀི་རན་རི་ཇུ། ཀི་རན་རི་ཇུ། མོན་རྟ་དབང་ཕྱོགས་ཀྱི་མི་ཅིག་རེད། ཤ་དཀར་པོ་བྱས་རྒྱ་གར་ཤ་དཀར་པོ་གཟུགས་པོ་རིང་པོ་བྱས་མིག་ཤེལ་ཞིག་བརྒྱབ་བྱས་སྔོན་མ་ང་སེ་ར་དེ་དུས་ཁོ་རང་སེ་ར་ཐེངས་མ་ཅིག་ཕེབས་སོང་ར། དེ་འདྲ་ཡིན་དུས་རྒྱ་གར་གཞུང་གིས་དེ་དུས་ཁོ་རང་ཆེད་དུ་གཉེར་ནས་མོན་རྟ་དབང་ལ་གོང་ས་མཆོག་གི་ཕེབས་བསུ་སྣེ་ལེན་ཕེབས་བསུ་ལ་ཁོ་རང་དུ་བཏང་གི་ཡོད་རེད། དེ་འདྲའི་དུས་སྐབས་སུ་ ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་རྟ་དབང་ལ་ཕེབས་དུས་སྐབས་ལ་རྒྱ་ནག་གི་རྙོག་དྲ་ཞེ་པོ་བྱུང་བ་རེད། ད་གང་ལྟར་རྒྱ་ནག་རྙོག་དྲ་ག་རེ་བཤད། ནམ་རྒྱུན་དང་མ་འདྲ་རྙོག་དྲ་ག་རེ་བཤད་ལབ་ན། ད་ལན་དེ་སྐབས་སུ་རྒྱ་གར་གཞུང་ཁོ་རང་ཚོ་གིས་ནི་རྒྱ་གར་གཞུང་གི་དཔོན་རིགས་མི་སྣ་མཐོ་པོ་ཞེ་པོ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་བསུ་སྣེ་ལེན་བཏང་པ་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་བཤད་ཡོད་རེད། འདི་བཤད་པའི་སྐབས་སུ་འདི་2017ལོ་ལ་ཡིན་པ་ཡིན། 2017ཡིན་ན་19། ད་17་18ཅིག་རེད། རྣམ་པ་ཚོ་གསར་འགྱུར་ནང་གཟིགས་དང་། རྣམ་པ་ཚོ་ཡུ་ཊུབ་དང་དེ་བ་བྲིས་དང་། Dalai Lama visit, Dalai Lama latest visit Arunachal Pradesh འདྲ་བོ་ཞིག་བྲིས་དང་མཐོང་གི་རེད། རྣམ་པ་ཚོ་ད་འདི་འདྲའི་རྒྱ་མིས་རྙོག་དྲ་མང་པོ་བཤད་དེ་ཡིན་ན་རྒྱ་གར་གཞུང་ག་རེ་ལན་རྒྱག་རེད་ཞུས་པ་ཡིན་ན། ཨ་ནི་མོན་རྟ་དབང་དེ་རྒྱ་གར་གྱི་དོར་དུ་མེད་པའི་ཆ་ཞིག་དང་དོར་དུ་མེད་པའི་ས་ཆ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ང་ཚོའི་གི་ད་ཅིག་གི་མེ་མཱན་སྐུ་མགྲོན་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་རྒྱ་གར་གྱི་ས་ཆ་ག་བ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་པ་ཡིན་པ་ནི་འདི་འཛམ་བུ་གླིང་གཞན་པ་ལ་བྱེད་ཐུབ་རྩ་བ་ཉིད་ནས་ཡོད་མ་རེད་ཟེར་རྒྱ་གར་གཞུང་གིས་འདི་ལན་བརྒྱབ་ཡོད། འདིའི་སྐབས་སུ་མོན་རྟ་དབང་གི་ད་ལྟ་མངའ་སྡེ་བློན་ཆེན་དེ་པད་མ་མཁའ་འགྲོ་རྡོ་རྗེ་མཁའ་འགྲོ་གི་སྲས་པད་མ་མཁའ་འགྲོ་ཡིན་པ་ཡིན། པད་མ་མཁའ་འགྲོ་ཁོ་རང་གི་ས་ཁང་འདི་འདྲ་ལ་ནི་དེ་འདྲའི་གཏམ་བཤད་དེ་འདྲའི་གནང་ཡོད་རེད། ཨ་ནི་རྒྱ་གར་གྱི་སྲིད་བློན་གྱི་ད་ལྟ་བཀའ་བློན་ཀི་རན་རི་ཇུ་གི་གཏམ་བཤད་དེ་འདྲའི་ཡོད་རེད། ད་གང་ལྟར་དེའི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ན་ཡང་ཅིག་རྒྱ་གར་གཞུང་ལ་སུན་པོ་བཟོ་གི་འདུག་ལབ་ནས་རྡ་རམ་ས་ལ་ལ་བཞུགས་བསྡད་ཡོད་མ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་ཡོད་རེད་ལ། རྒྱ་གར་གཞུང་གི་ངོས་ནས་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་ཡང་མཐོང་མཆན་ཕུལ་བྱས་གང་ལྟར་ཨ་རུ་ན་ཅལ་ཁུལ་ལ་ཕེབས། ཨ་ནི་ཨ་རུ་ན་ཅལ་ཁུལ་ལ་ཆོས་ཀྱི་ཅིག་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་ཡས་དང་། ཨ་རུ་ན་ཅལ་ལ་བཞུགས་པའི་ང་རང་ཚོའི་གི་ད་ཅིག་བོད་པ་ཡིན་མཁན་ཡིན་ན་རེད། བོད་པ་མིན་པ་ཡིན་ན་ག་ཚོད་ཧི་མ་ལ་ཡ་རི་རྒྱུད་ཡོངས་སུ་རྫོགས་པ་ཚོ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་ནས་ཡང་གསུང་ཆོས་གསན་པའི་གོ་སྐབས་དང་ཚེ་དབང་ཞུ་བའི་གོ་སྐབས། གསུང་མཇལ་ཅིག་གི་ཞལ་རས་མཇལ། ད་དེ་འདྲའི་གི་གོ་སྐབས་རྩ་ཆེན་པོ་ཅིག་བྱུང་བ་རེད། དེ་ཙམ་མ་ཡིན་པ་རྒྱ་གར་གྱི་གསར་འགྱུར་ནང་ལོགས་ལ་ཡང་བོད་དོན་གནས་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་དེ་དུས་གླེང་བའི་གོ་སྐབས་ཅིག་བྱུང་ཡོད་རེད། ད་དེའི་སྐབས་ཀྱི་གསར་འགྱུར་དེ་ཚོ་རྣམ་པ་ཚོ་གཟིགས་པ་ཡིན་ན། དཔེར་ན་ང་འདྲ་བོ་ད་རྒྱ་གར་གསར་འགྱུར་ལྟ་བསྡད་དུས་རྒྱ་གར་གསར་ཁང་ཆེ་ཁག་ཁ་ཤས་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རུ་ན་ཅལ་ལ་ཆིབས་བསྒྱུར་དང་འབྲེལ་བའི་ཐོག་ནས་རྒྱ་ནག་གིས་ཇུས་གཏོགས་བྱེད་ཀྱི་ཡོད་པ་དང་། ཨ་ནི་ཨ་རུ་ན་ཅལ་འདི་ཨ་ནི་ཅིག་ལོ་རྒྱུས་ཀྱི་ཐོག་ནས་ག་འདྲ་ག་འདྲ་ཆགས་ཀྱི་ཡོད་པ་དང་། ཨ་ནི་བོད་པ་དེ་གི་འདི་རྡ་རམ་ས་ལ་ལ་ག་འདྲ་སླེབས་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་སྐྱབས་བཅོལ་ག་འདྲ་ཕེབས་ཡོད་པ་དང་། དེ་འདྲའི་དང་འབྲེལ་བའི་ཨ་ནི་ཅིག་གི་ཆེད་སྒྲིག་ལེ་ཚན་དེ་འདྲ་རྒྱ་གར་གསར་ཁང་གལ་ཆེན་པོ་དེ་འདྲ་བཟོས་བྱས། གང་ལྟར་རྒྱ་གར་སྤྱི་ཚོགས་ནང་ལ་ཡ་བོད་དོན་སླར་ཡང་ཅིག་གི་གླེང་ཡས་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལ་ཡིན་པ་ཡིན་ན་རེད། གསར་ཁང་ནང་ལ་ཡིན་པ་ཡིན་ན། རྒྱ་གར་སྤྱི་ཚོགས་ནང་ལ་ཡིན་ན་རེད། རྒྱལ་སྤྱིའི་ནང་ལ་ཡིན་ན་ཡང་བོད་དོན་འདི་ཡ་ཅིག་གསོན་པོ་འདྲ་བོ་ཅིག་བཟོ་ཡས་ཀྱི་གོ་སྐབས་དེ་འདྲ་ཅིག་བྱུང་བ་རེད། དེ་འདྲ་ཡིན་དུས་དེ་འདྲ་ཅིག་བྱུང་བ་རེད། ད་ག་ནང་བཞིན་གྱི་ཅིག་གི་ད་དཔེར་ན་ད་ལྟ་ཉེ་བའི་ཆར་ལ་དཔེ་བཞག་པ་ཡིན་པ་ཡིན་ན་ཡང་2019ལོ་ལ་ཡང་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ཡང་མོན་རྟ་དབང་ཕྱོགས་ལ་ཕེབས་ཡོད་རེད། མོན་རྟ་དབང་ཕྱོགས་ལ་ཕེབས་ནས་ལས་འཆར་མང་པོ་ཞེ་པོ་ཅིག་དབུ་འབྱེད་གནང་ཡོད། དེ་དུས་ཡིན་པ་ཡིན་ན་ཡང་ཅིག་གི་རྒྱ་མི་གི་ནམ་རྒྱུན་ནང་བཞིན་བཤད་བསྡད་དེ་བཤད་ཡོད་རེད། ད་ག་ནང་བཞིན་གྱི་ཉེ་ཆར་རྒྱ་གར་གྱི་དཔལ་འབྱོར་བཀའ་བློན་སི་ཏཱ་རམ་ནིར་མ་ལ་མཆོག་རོ། དཔལ་འབྱོར་བཀའ་བློན་སི་ཏཱ་རམ་ནིར་མ་ལ་མཆོག་ཡིན་པ་ཡིན་ན་ཡང་ཨ་རུ་ན་ཅལ་ལ་ཕེབས་ཡོད་རེད། ཕེབས་ནས་ཡང་རྒྱ་མི་གིས་ནམ་རྒྱུན་ནང་བཞིན་པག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 ་བཤད་བསྡད་དེ་བཤད་ཡོད་རེད། ད་ག་ནང་བཞིན་གྱི་ལོ་ཁ་ཤས་སྔོན་ལ་ཡང་རྒྱ་གར་གྱི་རྩེད་མོ་རྩེ་མཁན་གཅིག་རྒྱ་ནག་ཨོ་ལིམ་པིག་རྩེ་དུས་ཡིན་ན་ག་རེ་གཅིག་གིས་ཡང་མཐོང་མཆན་མ་སྤྲད་པ་བྱས། ཁོ་ང་ཚོའི་ཨ་རུ་ན་ཅལ་མི་དེ་ཚོ་ང་ཚོའི་མི་རེད་འདུག་ཞེས། ད་གང་ལྟར་རྒྱ་མི་གིས་རྙོག་དྲ་བཤད་བསྡད་དེ་གསར་པ་འདྲ་བོ་དེ་འདྲ་གང་མ་རེད། འདི་ཚོ་རྙིང་པ་འདྲ་བོ་ཞིག་རེད། དེ་ཙམ་མ་ཡིན་པ་སྔོན་མ་རྒྱ་གར་གྱི་སྲིད་བློན་རྙིང་པ་མན་མོ་ཧན་སིང་ཨ་ནི་གཅིག་གིས་དེ་དུས་2009ལོ་ལ་ཨ་རུ་ན་ཅལ་ཕེབས་པའི་སྐབས་སུ་ཡིན་པ་ཡིན་ན་ཡང་རྒྱ་མི་གིས་མུ་མཐུད་ནས་བཤད་འདུག་ད་ངས་དོན་དག་རྡོག་རྡོག་ག་རེ་བཤད་དགོས་རེད་ཞུས་པ་ཡིན་ན། རྒྱ་མི་གིས་བཤད་བསྡད་དེ་ཁོ་རྒྱུན་ལྡན་འཆར་ཅན་འདྲ་བོ་བྱས་ཏེ་ཆབ་སྲིད་ཀྱི་ནང་ལོགས་ལ་ཡ། ངས་ཆབ་སྲིད་ཀྱི་ནང་ལོགས་ལ་ཡ་གླེང་གཞི་དེ་གལ་ཆེན་པོ་ཡིན་དུས་ཁོ་དེ་འདྲ་ཅིག་བཤད་འགྲོ་བསྡད་དགོས་རེད་ཅེས་ཞུ་ཡས་གཅིག་དང་། རྒྱ་གར་གཞུང་གི་ངོས་ནས་ཡིན་ན་ལན་འདེབས་རྒྱག་ཡས་དེ་མུ་མཐུད་ནས་ད་ག་རང་ཅག་ལན་བརྒྱབ་བསྡད་ཡས་རེད་མ་གཏོགས་རྒྱ་གར་གཞུང་གིས་དེ་ལ་འགྱུར་བ་རྩ་བ་ཉིད་བཏང་གི་ཡོད་པ་དེ་གཅིག་རེད། ད་དེ་ནས་ན་ནིང་གི་སྤྱི་ཟླ་5པའི་ནང་ལོགས་ལ་ཡ་ལ་དྭགས་ཕྱོགས་ལ་ཡ། རྒྱ་ནག་དང་རྒྱ་གར་རོ། རྒྱ་ནག་དང་རྒྱ་གར་བོད་ཀྱི་ས་མཚམས་ཀྱི་ཐོག་ལ་རྩོད་རྙོག་བྱུང་རྣམ་པ་ཚོ་མཁྱེན་གྱི་རེད། འདི་སྐབས་སུ་ད་དམག་ཤོར་འགྲོ་ཤོར་འགྲོ་བྱས་རྗེས་ཞེ་པོ་ཅིག་ཉེན་ཁ་ཆེན་པོ་སྒང་ལ་འཛམ་གླིང་རྒྱལ་སྤྱིའི་གི་ཐོག་ནས་དོ་སྣང་ཆེན་པོ་བྱས་དང་། འདིའི་སྐབས་སུ་ང་ཚོ་སྲིད་སྐྱོང་བློ་བཟང་སེང་གེ། སྲིད་སྐྱོང་བློ་བཟང་སེང་གེ་ལྟ་བུ་ཆ་མཚོན་པ་ཡིན་ན་རྒྱ་གར་གྱི་གསར་ཁང་ག་ཚོད་ཕལ་ཆེར་གསར་ཁང་ཐེངས་མ་50་60འདྲ་བོ་ཅིག་ནང་ལ་སྲིད་སྐྱོང་བློ་བཟང་སེང་གེ་ཕེབས་བྱས། ཅིག་དབྱིན་ཇིའི་སྐད་དགོས་ས་ལ་དབྱིན་ཇིའི་སྐད། རྒྱ་གར་སྐད་དགོས་ས་ལ་རྒྱ་གར་སྐད་བཤད་བྱས་བོད་དོན་གྱི་སྐད་ཆ་བཤད་པའི་གོ་སྐབས་དེ་འདྲ་བྱུང་ཡོད་རེད། ད་ག་ནང་བཞིན་ང་རང་ཚོ་གི་ད་ལྟ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཡིན་པ་ཡིན་ན་གསར་ཁང་ཁ་ཤས་ཅིག་ནང་ཕེབས་པ་སོ་སོ་གིས་ལྟ་ཡ་བྱུང་། ད་ག་ནང་བཞིན་གྱི་བསྟན་འཛིན་བརྩོན་འགྲུས་ལགས་ཡིན་པ་ཡིན་ན་ཐེངས་མ་ཁ་ཤས་ཤིག་ཕེབས་ཡོད་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཡིན་ན་ཐེངས་མ་ཁ་ཤས་ཤིག་ཕེབས་ཡོད་རེད། དེ་ནས་ང་རང་ཚོ་བྱང་མངའ་རིས་སྤྱི་འཐུས་ཚེ་དབང་རིག་འཛིན་ལགས་ཡིན་པ་ཡོད། དེ་ནས་ཅིག་དབུ་དཀར་ཚང་གཡུ་སྒྲོན་ཡིན་པ་ཡིན་གཅིག་བྱས། ད་དེ་འདྲའི་ད་ཁོ་རང་ཚོ་ཁ་ཤས་ཅིག་རྡོ་རྗེ་ཚེ་བརྟན་ལགས་ཕེབས་ཡོད་རུང་དེ་ཚོ་རྒྱ་གར་གྱི་གསར་ཁང་དང་དེ་འདྲའི་ནང་ལོགས་ལ་ཅིག་བོད་དོན་སྐད་ཆ་བཤད་པའི་གོ་སྐབས་དེ་འདྲ་བྱུང་ཡོད་རེད། དམིགས་བསལ་གྱིས་ད་རྒྱ་གར་རྡ་རམ་ས་ལ་དུ་ཆ་མཚོན་པ་ན་རྒྱ་གར་གསར་ཁང་མང་པོ་ཞིག་རྡ་རམ་ས་ལ་ལ་ཡར་སླེབས་བྱས། རྒྱ་ནག་དང་རྒྱ་གར་རྙོག་དྲ་བྱུང་བའི་སྐབས་སུ་ཡ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་བཅར་འདྲི་ཞུས་བྱས། རྒྱ་ནག་གི་སྲིད་བྱུས་ག་འདྲ་ག་འདྲ་ཡིན་མིན་དེ་ད་ཅིག་དེ་འདྲའི་རྙོག་དྲ་ག་འདྲ་ག་འདྲ་ཚང་མ་བཤད། དེ་དུས་ཡིན་པ་ན་སྲིད་སྐྱོང་བློ་བཟང་སེང་གེ་གིས་ད་རྒྱ་གར་དང་རྒྱ་ནག་རྙོག་དྲ་འགྲོ་བསྡད་པའི་སྐབས་སུ་ང་ཚོས་འདྲ་མི་འདྲ་བཤད་པ་ཡིན་ན་ཨ་ནི་རྒྱ་གར་གཞུང་སུན་པོ་ཆགས་ཀྱི་རེད་ཟེར་ནས་སྲིད་སྐྱོང་བློ་བཟང་སེང་གེ་ཁ་བཙུམ་པའི་རྩ་བ་ཉིད་དུ་བསྡད་ཡོད་མ་རེད། དེ་རྣམ་པ་ཚོས་མཁྱེན་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ར། རྣམ་པ་ཚོས་མཁྱེན་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་ནི་ནམ་རྒྱུན་ང་ཚོ་ཤེས་དགོས་རེད། ཆབ་སྲིད་ཀྱི་ནང་ལོགས་ལ་གལ་ཆེ་ཤོས་གཅིག་དེ་ག་རེ་ཟེར་ན་གོ་སྐབས་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། གོ་སྐབས་ལབ་དེ་ཡང་སེ་ཡང་སེ་སླེབས་ཀྱི་མ་རེད། གོ་སྐབས་ག་དུས་སླེབས་པ་ཡིན་ན་འདི་འཇུས་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་། གོ་སྐབས་མེད་པ་དེ་བཟོ་དགོས་ཡ་དང་། མེད་པ་དེ་བཟོ་ཡ་དང་ཡོད་པ་དེ་གི་དེ་སོ་སོའི་གི་བདག་པོ་བརྒྱབ་བྱས་འདི་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་ཡིན་དུས། དེ་དུས་སྤྱི་ཟླ་ལྔ་པ་དྲུག་པ་བདུན་པ་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ཡ། ང་རང་ཚོ་སྲིད་སྐྱོང་བློ་བཟང་སེང་གེས་གཙོས་པའི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐེངས་མ་གཅིག་ཨིན་དྲ་ཊི་ཝི་གི་གདན་འདྲེན་ཞུས་སོང་བསམ་སོང་། ཨིན་དྲ་ཊི་ཝི་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཐེངས་མ་གཅིག་བཅར་འདྲི་ཅིག་བྱས་ཡོད། ད་གང་ལྟར་དེ་འདྲའི་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་སྒང་ལ་བོད་དོན་གནས་ཚུལ་སྐད་ཆ་བཤད་གོ་སྐབས་ཤུགས་ཆེན་པོ་ཞིག་བྱུང་ཡོད་ར། རྒྱ་གར་ནང་ལ་ཡིན་པ་ཡིན་ན་བོད་དོན་ཨ་ནི་འདི་ནས་ང་ཚོ་ལ་དྭགས་ལ་དཔའ་བོ་བསྟན་འཛིན་ཉི་མ་ལགས་མ་རེད། ཁོ་རང་གི་མཚན་བསྟན་འཛིན་ཉི་མ། ཁོ་རང་འདུག་སེ་བྱས་རྒྱ་གར་ས་མཚམས་ལ་གྲོངས་བྱས། ཨ་ནི་ཁོ་རང་གི་སྐུ་ཕུང་ཞུགས་འབུལ་དེ་ཚོ་ལ་ཡིན་པ་ཡིན་ན་རྒྱ་གར་གྱི་ད་ལྟ་BJP་གི་ད་དཔོན་པོ་སྐད་གྲགས་ཆེ་ཆེ་རམ་མ་དྷ་ཝན་མཆོག་ཕ་གི་ལ་ཕེབས། སྐུ་ཕུང་དེ་ལ་ཁོ་རང་ཚོ་རྒྱ་གར་གཞུང་གི་འགྲོ་སྟངས་བྱས་བྱས་ཁ་བཏགས་ཁོ་རང་ཚོ་མེ་ཏོག་གི་ཕྲེང་བ་འདྲ་བོ་བཟོས་བྱས་མེ་ཏོག་ཕྲེང་བ་ཕུལ་ཡས། ད་ག་ནང་བཞིན་ཁོ་རང་གི་བཟའ་ཟླ་དེ་ལ་ཡང་རྒྱ་གར་གཞུང་གི་འགྲོ་སྟངས་བྱས་ན་དམག་མི་སུ་ཤི་བ་ཡིན་ན་རྒྱ་གར་རྒྱལ་དར་བཏབ་ཚད་བརྒྱབ་ནས་ལག་པ་ལ་སྤྲད་བྱས་འདི་སྤྲད། ཨ་ནི་ད་ལྟ་བསྟན་འཛིན་ཉི་མ་ལགས་ཀྱི་ཕུང་པོ་དེ་ལ་ཡང་ཨ་ནི་བོད་ཀྱི་དར་ཆ་གཡོག་རྒྱ་མི་རྒྱ་གར་དར་ཆ་གཡོག་ཨ་ནི་དེ་འདྲའི་གི་ད་གང་ལྟར་བོད་དོན་སྐད་ཆ་སྤྱི་ཚོགས་ནང་ལ་བཤད་ཡས་ཀྱི་གོ་སྐབས་ཆེན་པོ་ཞེ་པོ་ཅིག་བྱུང་པ་རེད། ད་དེ་ཚོ་ང་ཚོ་ག་རེ་ཧ་དེ་ཚོ་ག་རེ་ཟེར་ན་ང་ཚོ་ལ་གོ་སྐབས་ཅིག་ཆགས་ཡོད་རེད། རྩ་བའི་རྙོག་དྲ་དེ་རྒྱ་གར་དང་རྒྱ་མིའི་བར་ལ་ཁོ་རང་ཚོ་བར་གྱི་ས་མཚམས་རྙོག་དྲ་བྱུང་བསྡད་པ་རེད། ཡིན་ནའི་འཛམ་བུ་གླིང་གི་ས་ཁང་གི་སྡིངས་ཆ་སྒང་ལ་ད་ང་ཚོ་ལ་སྐད་ཆ་བཤད་གོ་སྐབས་ཅིག་བྱུང་པ་རེད། འོ་དེ་འདྲ་བྱེད་དུས་ང་ཚོའི་གི་དུས་ནམ་ཡང་ད་ལྟ་བར་དུ་རྒྱ་གར་སུན་པོ་ཆགས་ཀྱི་འདུག་ལབ་ནས་ཁ་བཙུམ་བསྡད་དེ་སྲིད་བྱུས་དེ་བོད་པ་ལ་ཡོད་མ་རེད། རྩ་བ་ཉིད་ཡོད་མ་རེད། དེ་ཙམ་མ་ཡིན་པར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྔོན་མ་ལོ་ཁ་ཤས་སྔོན་དུས་ཚོད་ཅིག་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ཨ་ནི་མཚམས་མཚམས་རྒྱ་གར་གྱི་བོད་དོན་ཐོག་ལ་over cautious་ལབ་འདུག་ག་ལ་གཟབ་གཟབ་ཚ་དྲགས་འདུག་ཅེས་དེ་འདྲའི་ཡིན་ཅེས་བཀའ་སློབ་དེ་འདྲ་ཕེབས་ཡོད་རེད། དེ་འདྲ་ཡིན་དུས་ད་ལན་སྤེན་པ་ཚེ་རིང་གིས་ད་ཅིག་རྒྱ་གར་གཞུང་ལ་སུན་པོ་ཆགས་ཀྱི་རེད་བསམ་བྱས་ཨ་ནི་ལ་མོན་རྟ་དབང་ལ་འགྲོ་མེད་ལབ་ཡ་འདི། ང་ཚོ་སོ་སོ་ངོས་ནས་བསམ་བློ་གཏོང་བ་ཡིན་ན་བོད་དོན་རྒྱ་གར་ནང་ལ་ཡང་སླར་ཡང་རྒྱ་གར་གྱི་སྤྱི་ཚོགས་རེད། རྒྱ་གར་གྱི་ཅིག་གི་གསར་ཁང་རེད། རྒྱལ་སྤྱིའི་གི་གསར་ཁང་རེད། བོད་པའི་གསར་ཁང་རེད། དེ་འདྲའི་སྒང་ལ་བོད་དོན་གླེང་ཡས་ཀྱི་གོ་སྐབས་རྩ་ཆེན་པོ་ཞེ་པོ་ཅིག་ངའི་ལག་པ་ནས་ཤོར་བ་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད་བ། ད་ཁྱེད་རང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོ་འདི་སྒང་ལ་འགྲེལ་བཤད་ག་རེ་རྒྱག་ན་རེད་མ་རྒྱག་ན་རེད། ཁོ་གནས་ཚུལ་ཁག་ཁག་ཅིག་རེད། ཁྱེད་རང་ཚོ་ཁེ་ཕན་དེ་ཚོ་འགྲེལ་བཤད་རྒྱག་དགོས་པ་རེད། ང་འདྲ་བོ་ཞིག་ཡིན་པ་ཡིན་ན་ང་ལ་ཁེ་ཕན་གང་ཡང་རག་གི་ཡོད་མ། ང་འདྲ་བོ་ན་ཕྱི་རྒྱལ་ཁེ་ན་འདྲ་འདུག་བསྡད་བསྡད་ཡོད་དུས། བོད་དོན་དེ་རྒྱ་གར་གྱི་གསར་ཁང་ནང་ལ་ཐོན་ཡོང་དུས་སོ་སོ་འདྲ་བོ་ཡིན་ན་ད་ནམ་ཞག་རྒྱུན་དུ་ཡུ་ཊུབ་ཡིན་ན་རྒྱ་གར་གསར་འགྱུར་ལྟ་ལྟ་བ་བསྡད་ཀྱི་ཡོད་དུས། སོ་སོ་ཡིན་ན་བོད་དོན་མཐོང་དུས་སྒང་ལ་སྐྱིད་པོ་ར་ཞིག་འདུག་ད་ད་ལྟའི་དུས་ཚོད་ལ་ང་རང་ཚོ་ཡུ་ཊུབ་དང་དེ་བ་ལ་བོད་པའི་གི་གནས་ཚུལ་ལེ་ཊེསི་ད་ཅིག་བྱུང་རྒྱུ་དེ་བཙལ་ག་འགྲོ་བ་ཡིན་ན་མང་ཆེ་ཤོས་ག་བ་ག་རེ་རྙེད་ཀྱི་ལབ་ན། སྲིད་སྐྱོང་བློ་བཟང་སེང་གེའི་སྐབས་ཀྱི་ད་ཅིག་རྒྱ་གར་གསར་ཁང་ལ་བཤད་བཤད་ཀྱི་གནས་ཚུལ་དེ་ཚོ་མང་པོ་ཞེ་པོ་ཅིག་མར་ཐོན་ཡོང་གི་རེད། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ཅིག་སྔོན་མ་བཀའ་སློབ་གནང་གི་དེ་ཚོ་ཐོན་གྱི་རེད་མ་གཏོགས། སྤེན་པ་ཚེ་རིང་གིས་ཅིག་གི་བོད་དོན་སྒང་ལ་བཤད་བཤད་ཀྱི་དེ་ཚོ་ཞེ་པོ་ཞེ་པོ་ཡུ་ཊུབ་ནང་མཐོང་ཡ་ཅིག་མི་འདུག་བ། དེ་འདྲ་ཡིན་དུས་སྤེན་པ་ཚེ་རིང་གིས་ད་ལན་ཁོ་རང་མོན་རྟ་དབང་ལ་མ་འགྲོ་བ་དེ་ཁོ་རང་གི་ཐོག་ནས་བཟང་སྤྱོད་འགྲོ་ཡིན་སྲིད་པ་ཞིག་རེད། ཡིན་པ་ཡིན་ན་ང་ཚོས་འདུག་ལྟ་ཡིན་དུས་རྒྱ་གར་སྤྱི་ཚོགས་དང་འཛམ་བུ་གླིང་སྤྱི་ཚོགས་སྒང་ལ་བོད་དོན་སྐད་ཆ་བཤད་ཀྱི་གོ་སྐབས་རྩ་ཆེན་པོ་ཞེ་པོ་ཅིག་སྤེན་པ་ཚེ་རིང་ལག་པ་ནས་ཤོར་བ་དང་། ང་ལ་འདི་ལས་དོགས་པ་ཆེ་ཅིག་ག་རེ་འདུག་ལབ་ན་རྒྱ་གར་གཞུང་སུན་པོ་ཆགས་ཙམ་ཨ་ཡིན་ན་བསམ་གྱི་འདུག་སྤེན་པ་ཚེ་རིང་གིས་རྒྱ་ནག་ལ་ཕོག་ཐུག་མ་འགྲོ་བའི་དོན་དག་ལ་ཡ་ཆེད་དུ་གཉེར་ནས་ཡ་མོན་རྟ་དབང་ལ་མ་ཕྱིན་པ་རེད་འགྲོ་བསམ་བསྡད་ཀྱི་འདུག་ག་ཟེར་ན་སྤེན་པ་ཚེ་རིང་འདྲ་བོ་ཆ་མཚོན་པ་ཡིན་ན། རྒྱ་ནག་གཞུང་བཀའ་དྲིན་ཆེན་པོ་རེད་ལབ་མཁན་མི་ཅིག་ཆགས་བསྡད་ཀྱི་དང་དུས་དང་རྣམ་པ་ཀུན་ཏུ་རྒྱ་ནག་ལ་ལྟ་སྟངས་ཡག་པོ་ཞེ་པོ་ཅིག་འཛིན་བསྡད་མཁན་ཅིག་དང་། ཨ་ནི་2016་ག་རེ་དེ། ང་ཚོ་ནིའུ་ཡོག་ལ་ད་རྒྱ་མི་སོ་པ་ཅིག་འཇུས་བསྡད་པ་དེ་གི་ལ་རེད་བ། 2016་ལ་ག་རེ་འོས་ཤོག་ཤོར་བསྡད་མཁན་དེ་ཨ་ནི་འོས་ཐོབ་པ་ཡིན་ན་དེ་རྒྱ་མིས་ལྟ་སྟངས་ཡག་པོ་འདུག་དེ་འདྲའི་སྐད་ཆ་དེ་འདྲ་བཤད་ཡོད་རེད་བ། དེ་ངས་སྤེན་པ་ཚེ་རིང་རེད་དེ་ཁོ་གི་རྒྱ་མི་སོ་པ་གི་བཤད་ཡས་དེ་སྤེན་པ་ཚེ་རིང་རེད་ངས་རྩ་བ་ཡིན་ན་བཤད་ཀྱི་མེད་ཞུ་གི་མེད། རྣམ་པ་ཚོ་ལ་སོ་སོ་ལ་དཔང་རྟགས་གང་མེད་དེ་མི་ལ་ཡ་ལ་ཚུགས་མི་ཉན་པ་རེད། ཡིན་པ་ཡིན་ན་ཡང་ད་ལྟ་གི་བྱེད་སྟངས་དེ་ལ་ལྟ་ཡོང་དུས་ཨ་ནི་སྤེན་པ་ཚེ་རིང་གིས་མོན་རྟ་དབང་ལ་འགྲོ་ཡས་ཀྱི་གོ་སྐབས་རྩ་ཆེན་པོ་ཞེ་པོ་ཅིག་ཡོད་པ་དང་། དེ་འགྲོ་ཐུབ་པ་ཡིན་ན་རྒྱ་གར་གྱི་གསར་ཁང་ག་ཚོད་ནང་ལ་ཡང་བོད་དོན་འདི་ཡང་གླེང་ཐུབ་ཀྱི་རེད། དྲང་པོ་ཤོད་པ་ན་ད་ལྟ་ཊི་བེཊ་ཊི་ཝི་ལབ་ཀྱི་ཡོད་རེད། ང་རང་ཚོ་བོད་གཞུང་གི་ཊི་ཝི་འདི་ད་སྤེན་པ་ཚེ་རིང་གིས་རྟག་པར་ཅིག་བཤད་ལྟ་མཁན་ཞིག་མི་འདུག་ང་ཚོ་ཧ་གོ་གི་རེད། ང་འདྲ་བོ་ཅིག་གིས་ད་ཅིག་ངོ་དེབ་ནང་ཙ་ར་པ་ར་ཅིག་བཤད་རྒྱུ་དང་སྤེན་པ་ཚེ་རིང་གིས་བཤད་རྒྱུ་སུས་ལྟ་མཁན་མང་ག་ད་ཅིག་རྣམ་པ་ཚོ་གཟིགས་དང་ར། ང་འཇོན་དྲགས་པ་སྐད་ཆ་གང་མ་རེད། ངས་བཤད་ཚར་བའི་རྗེས་ལ་ཉི་མ་གཅིག་གཉིས་གསུམ་ནང་ལ་ལྟ་མཁན་ག་ཚོད་ཡོང་གི་འདུག་སྤེན་པ་ཚེ་རིང་གིས་ཕ་གིར་བཤད་རྒྱུ་དང་ལྟ་མཁན་ག་ཚོད་ཡོང་། ང་འདྲ་བོ་ཞིག་ཡིན་པ་ན་ངའི་གི་ངོ་དེབ་འདྲ་བོ་དེ་ལ་མི་ཚད་གཞི་5000་ལྷག་ཡོད་མ་རེད། ཚད་གཞི་རེད། ཨ་ན་བོད་གཞུང་གི་དེ་འདྲ་ཊི་བེཊ་ཊི་ཝི་ལ་ཡང་མི་ མི་ཚད་གཞི་གང་ཡོད་མ། ཁོང་ཚོ་ཤོག་ལྷེ་ཆགས་བསྡད་ཡོད། ངའི་དེ་ཤོག་ལྷེ་མ་རེད། ངའི་དེ་ང་རང་གི་ངོ་དེབ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ང་སོ་སོར་དོགས་པ་བྱས་པ་ན་སྤེན་པ་ཚེ་རིང་གིས་ད་ལྟའི་ཅིག་མོན་རྟ་དབང་ལ་མ་འགྲོ་ཡས་དེ་རྐང་ད་རྒྱ་མི་གིས་རྒྱ་གར་གྱི་སྲིད་འཛིན་གཞོན་པ་མོན་རྟ་དབང་ལ་ཕེབས་པ་དེ་ལ་རྒྱ་ནག་གིས་ཅིག་ཁ་ད་ཅིག་མ་ཉེས་ཁ་གཡོག་འདྲ་བོ་ཅིག་དང་སྐྱོན་བརྗོད་འདྲ་བོ་བྱས་ར་སོང་ཙང་སྤེན་པ་ཚེ་རིང་གིས་དེ་ལ་གཞི་ལ་བཞག་བྱས་སྤེན་པ་ཚེ་རིང་གིས་རྒྱ་མི་ལ་ཕོག་ཐུག་འགྲོ་གི་རེད་བསམ་བྱས། མོན་རྟ་དབང་ལ་མ་འགྲོ་རེད་བསམ་གྱི་འདུག་མ་གཏོགས་རྒྱ་གར་གཞུང་ལ་ལག་པ་ཕྱེ་བཞག་པ་རེད་མ་གཏོགས་རྒྱ་གར་གཞུང་གིས་དེ་འདྲ་ལབ་ཡོད་བསམ་གྱི་མི་འདུག་རོ། དེ་གཅིག་རེད། ད་གལ་སྲིད་སྤེན་པ་ཚེ་རིང་ཁོ་རང་གིས་རྒྱ་ཆེ་མང་ཚོགས་ལ་ལན་རྒྱབ་དགོས་དྲི་བ་ག་རེ་ཆགས་ཀྱི་ཡོད་ཞུ་ན། དངོས་གནས་རྒྱ་གར་གཞུང་གིས་ད་དྲི་བ་ག་རེ་རེད་ལབ་པ་ཡིན་ན། རྒྱ་གར་གཞུང་གིས་སྤེན་པ་ཚེ་རིང་ལ་མོན་རྟ་དབང་ད་ལན་མ་འགྲོ་ཟེར་ན་བཀག་སོང་བཀག་མ་སོང་ཟེར་དྲི་བ་དེ་རེད། ད་བཀག་སོང་བཀག་མ་སོང་དེ་རེད། གལ་སྲིད་བཀག་མེད་པ་ཡིན་ན་ཨ་ནི་སྤེན་པ་ཚེ་རིང་ག་རེ་བྱས་ནས་མོན་རྟ་དབང་ལ་འགྲོ་མེད་དྲི་བ་གཉིས་པ་དེ་རེད། འདས་པའི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ང་རང་ཚོ་ད་མཐོ་ཤོས་གོང་ས་སྐྱབས་མགོན་ཆེན་པོ་མཆོག་དེའི་འོག་ལ་སྲིད་སྐྱོང་བློ་བཟང་སེང་གེ། ད་དེ་ནས་མར་རྒྱ་གར་གཞུང་གི་རྒྱ་གར་སྲིད་བློན། རྒྱ་གར་སྲིད་འཛིན། རྒྱ་གར་སྲིད་འཛིན་གཞོན་པ། རྒྱ་གར་དཔལ་འབྱོར་བཀའ་བློན། རྒྱ་གར་གྱི་དཔོན་རིགས་རབ་དང་རིམ་པ། རྒྱ་གར་དང་རྒྱ་ནག་གི་བར་གྱི་ས་མཚམས་ཀྱི་རྙོག་དྲ་ཡོད་མིན་ལ་མ་ལྟོས་པར། ཁོ་རང་ཚོའི་དགོས་མཁོ་ནམ་བྱུང་ཚད་ལ་ག་དུས་དུས་ཚོད་རེ་ཞིག་དགོས་མཁོ་བྱུང་བ་ཡིན་ན། མོན་རྟ་དབང་ལ་འགྲོ་རྐྱང་རེད། ལ་དྭགས་ལ་འགྲོ་རྐྱང་རེད་མ་གཏོགས། ད་ལྟ་བར་དུ་འགག་བཞག་པའི་ལུགས་སྲོལ་ཞིག་གང་ཡོད་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ནའི་མོན་རྟ་དབང་ལ་དེ་འདྲའི་ཅིག་མཛད་རིམ་བསྒྲིགས་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕེབས་རྐྱང་ལ་མ་གཏོགས། རྒྱ་གར་གཞུང་སུན་པོ་ཆགས་པས་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་ད་ལྟ་བར་དུ་གན་དེ་གས་གནང་ཡོད་མ་རེད། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ད་ག་རང་དང་། དེ་ཡིན་ན་སྤེན་པ་ཚེ་རིང་ག་རེ་བྱས་ནས་དེ་འདྲའི་ཅིག་གི་འགྲོ་གི་ཡོད་མ་རེད་མོན་རྟ་དབང་། སྤེན་པ་ཚེ་རིང་ཁོ་རང་ད་ལན་མོན་རྟ་དབང་ལ་འགྲོ་བ་ཡིན་ན་འདི་འགྲོ་སོང་དེ་ཁོ་རང་སྦ་ཁུག་ནས་བཏང་གི་ཡོད་མ་རེད། ང་ཚོ་ཧ་གོ་གོ་འདི་འགྲོ་སོང་དེ་ང་ཚོའི་གི་ཁྲལ་དེ་ནས་བཏང་གི་ཡོད་རེད། གལ་སྲིད་ཁོ་རང་འགྲོ་བ་ཡིན་ན་ཁོ་རང་ལ་འཇོན་ཐང་ཡོད་ན་རེད་མེད་ན་རེད། གང་ལྟར་ཁོ་བོད་པའི་གི་སྐུ་ཚབ་ཅིག་གི་མིང་ཐོག་ནས་ཡོང་གི་ཡོད་དུས་རང་བཞིན་གྱིས་རྒྱ་གར་གྱི་གསར་འགྱུར་ནང་ལ་ཐོན་གྱི་རེད། རྒྱ་མི་གིས་100%ཁ་བཏང་གི་རེད། རྒྱ་མི་ཡིས་འདི་ཁོ་རང་ཚོ་གི་པོ་ལི་ཊིག་ཆབ་སྲིད་ཀྱི་ནང་འདི་ཁོ་རང་ཚོ་གི་འགྲོ་སྟངས་སྐྱོན་བརྗོད་བྱེད་དགོས་ཀྱི་རེད། ཆབ་སྲིད་ནང་སྐྱོན་བརྗོད་བྱེད་དགོས་ཀྱི་རེད། རྒྱ་གར་གྱིས་ལན་རྒྱབ་འགྲོ་གི་རེད། འདི་ལ་སྤེན་པ་ཚེ་རིང་ལན་རྒྱག་དགོས་མ་རེད། གལ་སྲིད་སྤེན་པ་ཚེ་རིང་མོན་རྟ་དབང་འགྲོ་བ་ཡིན་ན་ལན་འདི་རྒྱ་གར་གཞུང་རྒྱག་གི་རེད། རྒྱ་མི་གིས་སྐྱོན་བརྗོད་བྱེད་ཀྱི་རེད། ཡིན་པ་ཡིན་ན་ལན་འདི་རྒྱ་གར་གཞུང་རྒྱབ་འགྲོ་གི་རེད། རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་གིས་རྒྱབ་འགྲོ་གི་རེད། སེམས་ཁྲལ་བར་བྱེད་དགོས་མ་རེད། ད་སྤེན་པ་ཚེ་རིང་ཁོ་རང་གི་སྐུ་ཚབ་ཡིན་ཟེར་མཁན་ཞིག་འདུག་བསྟན་འཛིན་ལེགས་བཤད་འདི་ཁོ་རང་རྒྱག་དགོས་མ་རེད། ཁྱེད་རང་སེམས་ཁྲལ་བར་བྱེད་དགོས་མ་རེད། སུས་རྒྱག་གི་ལབ་ན་རྒྱ་གར་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་གིས་ལན་རྒྱབ་འགྲོ་གི་རེད། རྒྱ་གར་ཕྱི་སྲིད་ལས་ཁུངས་མགྲིན་ཚབ་པས་དེ་ལ་ལན་ཞིག་སྤྲད་དུས་འདི་རྒྱ་གར་གྱི་གསར་འགྱུར་ཡོངས་སུ་རྫོགས་པ་ནས་ཐོན་འགྲོ་གི་རེད། འཛམ་བུ་གླིང་གི་གསར་འགྱུར་ནང་ཐོན་འགྲོ་གི་རེད། ཐོན་དུས་སྐབས་སུ་འདི་ནང་ལ་ག་རེ་སླེབས་ཀྱི་རེད། བོད་པའི་གི་ཨེ་ཌི་མི་ནི་སི་ཊ੍ރེ་ཤན་གྱིས་ད་ག་རེ་བྲིས་ན་ཅིག་བྲིས་ཡོང་གི་རེད། རེད་བ། དེ་བྱེད་དུས་བོད་པའི་གི་གནས་ཚུལ་དེ་འཛམ་བུ་གླིང་སྒང་ལ་སླེབས་ཡོང་གི་རེད། ད་ད་ལྟའི་དུས་ཚོད་དེ་ལ་ང་ཚོ་འཛམ་བུ་གླིང་གི་ཚགས་པར་ག་པར་བཏང་ནས་བོད་དོན་ཞིག་མཐོང་ཡ་ཞིག་མི་འདུག་བ། ད་ཧོང་ཀོང་དེ་སླེབས་ཀྱི་འདུག་ད་དེང་སང་ཤིན་ཅང་དེ་ཤུགས་ཆེར་ཆེར་འགྲོ་གི་འདུག་ཡུ་གུར་དེ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཡོང་གི་རེད། དེ་འདྲ་ཡིན་དུས་ད་ལན་སྤེན་པ་ཚེ་རིང་གིས་ཨ་རུ་ན་ཅལ་ལ་མ་འགྲོ་ཡས་འདི་སོ་སོ་ངོས་ནས་བྱས་པ་ཡིན་ན་བོད་དོན་འཛམ་བུ་གླིང་གི་སྡིངས་ཆ། དམིགས་བསལ་སྤྱིར་འཛམ་བུ་གླིང་གི་སྡིངས་ཆ། ཨ་ནི་ཡང་སྒོས་རྒྱ་གར་གྱི་སྤྱི་ཚོགས། རྒྱ་གར་གྱི་གསར་ཁང་། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་བོད་དོན་བགྲོ་གླེང་འགྲོ་ཡས་ཀྱི་གོ་སྐབས་རྩ་ཆེན་པོ་ཞེ་པོ་ཅིག་སྤེན་པ་ཚེ་རིང་གི་ལག་པ་ནས་བསམ་བཞིན་དུ་ཤོར་བ་ཅིག་གི་ངོས་འཛིན་གཅིག་དང་། དེ་དང་འབྲེལ་བའི་དོགས་པ་ཆེ་ཤོས་དེ་ག་རེ་རེད་ཞུས་ན། ད་ལན་སྤེན་པ་ཚེ་རིང་མོན་རྟ་དབང་ལ་མ་འགྲོ་བའི་འདི་ང་རང་གི་དོགས་པ་བྱས་ན། རྒྱ་གར་གཞུང་སུན་པོ་མ་ཆགས་པ་ཙམ་མ་ཡིན་པ་དེ་རྒྱ་ནག་ལ་བསྟུན་མཁས་ཀྱི་སྲིད་བྱུས་ཅིག་ཡིན་པ་ལ་ང་དོགས་པ་ཆེན་པོ་ཞེ་པོ་ཅིག་ཡོད་ཅེས་འདི་ད་ལན་གྱི་ངའི་ཐད་གཏོང་འདི་ཡི་བརྒྱུད་ནས་སྤེན་པ་ཚེ་རིང་ལ་བཤད་ཀྱི་ཡོད། སྤེན་པ་ཚེ་རིང་ཁོ་རང་ཙམ་མ་ཡིན་པ། ད་ཁོ་རང་གི་མགྲིན་ཚབ་པ་ཡིན་ན། ཁོ་རང་གི་རྒྱབ་ལོགས་ལ་ནམ་རྒྱུན་ནས་སྲིད་བྱུས་བཏིང་མཁན་གསར་པ་ད་ལྟ་མང་པོ་ཞིག་ཡོད་དུས། རྣམ་པ་ལྷན་རྒྱས་ཚང་མ་གིས་འདི་འགན་འདི་འཁྱེར་ནས་ང་ཚོ་སྤྱི་ཚོགས་ནང་ལ་ལན་རྒྱབ་དགོས། ཁ་གསལ་ཕྱི་གསལ་གྱི་ལན་ཞིག་མ་བརྒྱབ་ན། ང་ཚོ་དེ་ག་ཁ་ཚུམ་བསྡད་ཀྱི་མ་རེད་ཅེས་ཞུ་གི་ཡོད་ལ། ང་ཚོའི་སྤེན་པ་ཚེ་རིང་། ང་འདྲ་བོ་ཅིག་སྤེན་པ་ཚེ་རིང་འོས་ཤོག་བླུགས་མ་མྱོང་ལ། མ་འོངས་པ་ཡང་བླུག་གི་མ་རེད། ང་མ་ཤི་བར་དུ་ངས་སྤེན་པ་ཚེ་རིང་ལ་ངས་འོས་ཤོག་ཐོན་ནས་བླུག་གི་མ་རེད། ཡིན་པ་ཡིན་ན་ཡང་། རྒྱ་ཆེ་མང་ཚོགས་མང་པོ་ཞིག་སྤེན་པ་ཚེ་རིང་ནས་འོས་ཤོག་བླུགས་ནས་ཡར་བསྐྱལ་བཞག་ཡོད་དུས། དེ་སྤེན་པ་ཚེ་རིང་ཁོ་རང་གི་འགན་འཁྱེར་བའི་ཐོག་ནས་ཡང་། དུས་ཚོད་ནམ་ཡིན་ལ་ཡང་རྒྱལ་སྤྱིའི་སྡིངས་ཆ་ཡིན་ན། རྒྱལ་སྤྱིའི་སྡིངས་ཆ་ཡིན་ན། རྒྱ་གར་གྱི་སྡིངས་ཆ་ཡིན་ན། ག་བ་ག་འདྲ་ཞིག་སྒང་ལ་ཡིན་པ་ཡིན་ན། བོད་དོན་སྐད་ཆ་བཤད་པའི་གོ་སྐབས་སྐར་མ་5ཅིག་རག་པ་ཡིན་ན། འདི་ལམ་སང་ཡིན་གཅིག་མིན་གཅིག་འཇུས་བྱས་བཤད་ཐུབ་དགོས་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཁོ་རང་ཨིན་ཇི་སྐད་ནས་སྔོན་མ་ཤེས་ཀྱི་ཡོད་ལབ་སོང་། སྔོན་མ་2016གི་འོས་བསྡུ་སྐབས་ང་ཨིན་ཇི་སྐད་ཤེས་ཀྱི་ཁོ་རང་ལབ་རེད། ཁོ་རང་ཨིན་ཇི་སྐད་དེ་མར་རྒྱབ་བྱས། ཨ་ནི་ཧིན་དི་སྐད་ཆ་སྐྱོར་འགྲོ་ཞིག་ཁོས་ཤེས་ཀྱི་འདུག་ཧིན་དི་སྐད་དེ་འདྲ་དེ་ཀྲ་པོ་རི་ཧིན་དི་སྐད་དེ་རེད། མི་མ་རབས་ཚོ་རྒྱ་ཡིག་ཧིན་དི་སྐད་ཤེས། འོ་འདི་ཁོས་ཤེས་ཀྱི་འདུག་འདི་ཚོ་རྒྱབ་བྱས་གང་ལྟར་བོད་དོན་བཤད་དགོས་ཡིན་ནའི་ད་ད་ལན་གོ་སྐབས་རྩ་ཆེན་པོ་ཅིག་ཤོར་རེད། ད་གང་ལྟར་ངས་ད་ལན་དེའི་ནང་ལོགས་ག་རེ་བཤད་ཀྱི་ཡོད་ཞུས་པ་ཡིན་ན། རྒྱ་གར་དང་། དཔེར་ན་མོན་རྟ་དབང་གི་ས་ཆ་སྒང་ལ། ས་ཆའི་ཐོག་ལ་ད། རྒྱ་གར་གྱི་སྐུ་ཚབ་ག་འདྲས་ཤིག་འགྲོ་བ་ཡིན་ན། རྒྱ་གར་གྱི་དཔོན་རིགས་ག་འདྲས་ཤིག་འགྲོ་བ་ཡིན་ན་རེད། བོད་པའི་དཔོན་རིགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ན་དེའི་བར་རྡ་རམ་ས་ལ་སྒྲིག་འཛུགས་སུ་བསྡད་ནས་རྒྱ་ནག་གི་སྐྱོན་བརྗོད་ག་དུས་ཡིན་ན་བྱེད་ཀྱི་རེད་ཟེར་དེ་ངས་རྣམ་པ་ཚོ་ལ་ཞུ་ཡས་གཅིག་འདི་བྱས། དེ་ཞུ་མིན་ལ་མ་ལྟོས་པར་སྐྱོན་བརྗོད་བྱེད་མིན་ལ་མ་ལྟོས་པར། ང་ཚོའི་ངོས་ནས་མུ་མཐུད་ནས་འགྲོ་ཡའི་གོ་སྐབས་བཙལ་དགོས་ཡ་དང་། གོ་སྐབས་རག་ན་ཡིན་གཅིག་མིན་གཅིག་འགྲོ་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཅེས་དོན་ཚན་གཉིས་པ་འདི་ཞུ་གི་ཡོད། འདས་པའི་ལོ་རྒྱུས་ལ་ཕྱི་མིག་ཅིག་བལྟ་བ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རུ་ན་ཅལ་ཐེངས་མ་དྲུག་བདུན་ཕེབས་ཡོད། སྐྱབས་བཅོལ་ལ་ཕེབས་ཚར་བའི་རྗེས་ལ། དེའི་རིང་ལ་ཡང་ག་དུས་རྣམ་པ་ཀུན་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་དུས་ཕེབས་པ་ཡིན་པ་ཡིན་ན་རྒྱ་ནག་གིས་ཉི་མ་གཅིག་ཨོ་ཏཱ་ལའི་བླ་མ་དེ་འདྲས་འགྲོ་སོང་ད་ལན་ང་ཚོ་ཁས་ལེན་གྱི་མེད་ད་ལྟ་བར་དུ་བཞག་མྱོང་ཁོ་རང་ཡོད་མ་རེད་ཅེས་ཞུ་བའི་གཅིག་བྱས། ད་ག་ནང་བཞིན་སྲིད་སྐྱོང་བློ་བཟང་སེང་གེ་མེན་གཏོང་བ་ག་དུས་ཕེབས་པ་ཡིན་པ་ནི་རྒྱ་ནག་གིས་ཤེས་ཤེས་པ་མ་རེད་རྒྱ་ནག་གིས་མ་ཤེས་ནས་ད་ལྟ་བར་དུ་བསྡད་ཡོད་མ་རེད་ཞུ་ཡ་ཡིན། རྒྱ་ནག་གིས་ག་ཚོད་ཤེས་མིན་ལ་མ་ལྟོས་པར་རྒྱ་གར་གཞུང་གི་ངོས་ནས་ག་དུས་ཡིན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་སྐུ་མགྲོན་གལ་ཆེ་ཤོས་ཤིག་མེ་མཱན་གལ་ཆེ་ཤོས་ཤིག་ཡིན་ཅེས་ལབ་བྱས་རྒྱ་གར་གྱི་ས་ཆ་ག་པར་ཕེབས་ན་ཕེབས་ཆོག་གི་རེད་ཅེས་རྒྱ་གར་གཞུང་གིས་ད་ལྟ་བར་དུ་འདི་ལན་ཅིག་བརྒྱབ་བསྡད་ཡོད་རེད། དེ་ནས་རྒྱ་གར་གཞུང་གིས་ལན་ཅིག་ག་རེ་ཟེར་ན་མེན་ཏ་ཝང་ཡིན་ན་རེད་ཇམ་མུ་ཀ་ཤི་མིར་ཡིན་ན་རེད་སྒང་ཏོག་དེ་གའི་ཚང་མ་རྒྱ་གར་གྱི་ཁ་བྲལ་ཐབས་མེད་པའི་ཆ་ཤས་གལ་ཆེན་པོ་ཞིག་རེད། དེ་ཡི་ས་ཆ་སྒང་ལ་ཡང་ཕྱི་ལོགས་མི་གཅིག་ལ་ཆོག་མཆན་ཞུ་དགོས་ཡོད་མ་རེད་དེ་ང་ཚོའི་ལག་པར་ཕྱི་ལོགས་བྱེད་འདོད་ཡོད་མ་རེད་ཟེར་ལན་འདི་དུས་དང་རྣམ་པ་ཀུན་ཏུ་རྒྱ་གར་གྱིས་བརྒྱབ་སྟེ་ལན་དེ་རེད། ད་འདི་ང་ཚོས་མཁྱེན་ཧ་ན་ང་ཚོ་ཚང་མས་ཀྱིས་ཤེས་དགོས་ཀྱི་རེད་སོང་ཙང་། དེ་འདྲའི་ཅིག་གི་དུས་ཚོད་ལ་ད་ཅིག་གི་སྤེན་པ་ཚེ་རིང་འགྲོ་མ་ཐུབ་དེ་ཆེད་དུ་གཉེར་ནས་ད་ཞི་ཅིན་ཕིང་ལ་ཡང་སྤེན་པ་ཚེ་རིང་གིས་མགོ་བཏགས་ཞུས་ཡོད་ན་ཞུས་ཟིན་ན་རེད་ད་གང་ལྟར་ཞི་ཅིན་ཕིང་ལ་ཞུམ་ཞུམ་ཁུག་ཁུག་བྱས་བསྡད་པ་ཡིན་ན་ད་གང་ལྟར། ཨོ་དེ་འདྲའི་ཅིག་རེད་མ་གཏོགས་འདི་རྒྱ་གར་གཞུང་ལ་སུན་པོ་ཆགས་ཡ་ད་དེ་འདྲ་རྩ་བ་ཡིན་ན་མ་རེད། ཡང་ཅིག་མེད་ན་རྒྱ་གར་གཞུང་གི་ངོས་ནས་སྤེན་པ་ཚེ་རིང་དེ་ནས་མ་འགྲོ་ལགས་སོ་ལབ་ཡ་གི་སྤེན་པ་ཚེ་རིང་ཁོ་རང་ངོས་ནས་ང་ཚོ་ལ་ལབ་དགོས་ཀྱི་རེད། དེ་འདྲ་ཡིན་ན་ནི་ཁོ་གནས་ཚུལ་ཁག་ཁག་རེད་རོ། གཞན་པ་འདི་ད་ནས་སྤེན་པ་ཚེ་རིང་གི་འགྲོ་མེད་ལབ་ཡ་དེ་ཞེ་པོ་ཅིག་ང་ཚོ་སྤེན་པ་ཚེ་རིང་གི་འཐུས་ཤོར་ཆེན་པོ་རེད་ཅེས་ཞུ་ཡ་ཡིན། སྤྱིར་བཏང་ལར་ནས་སྤེན་པ་ཚེ་རིང་ཁོ་རང་རྐུབ་བཀྱག་སྒང་ལ་ཟླ་བ་བཞི་ལྔ་མ་ཞིག་འགྲོ་དེའི་ནང་ལོགས་ལ་ཡ་རྒྱལ་སྤྱིའི་སྒང་ལ་ང་ཚོ་བོད་དོན་བཤད་ཀྱི་གོ་སྐབས་མང་པོ་ཤོར་ཟིན་པ་རེད། ཐེངས་མ་དང་པོ་ཁོ་རང་G7ལ་ཚོགས་འདུ་ཞིག་ཚོགས་ཡོད་རེད། ཚོགས་འདུ་ཚོགས་དུས་སྒང་ལ་ཡིན་པ་ཡིན་ན་སྤེན་པ་ཚེ་རིང་གི་བོད་དོན། སྤེན་པ་ཚེ་རིང་ཁོ་རང་དང་འབྲེལ་བ་རེད་སྤང་རྒྱལ་རེད། དེའི་སྒང་ལ་བོད་དོན་བཤད་རོགས་བྱེད་ལབ་ནས་ཐ་ན་སྙན་ཞུ་ཅིག་ཡན་ཆད་བྲིས་ཐུབ་ཡོད་མ་རེད་ལ། ཚོགས་འདུ་ཚོགས་ཚར་བའི་རྗེས་ལ་ཡང་བོད་དོན་གླེང་མ་སོང་ང་ཚོ་བློ་ཕམ་ཡོད་ཟེར་དེ་འདྲའི་ཅིག་བྲིས་ཐུབ་ཡོད་མ་རེད། དེའི་ཚབ་ལ་ཡང་ཇ་པན་གྱི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་མཆོག་གིས་ཚོགས་འདུ་དེ་ལ་བོད་དོན་གླེང་མ་ཐུབ་པ་དེ་བློ་ཕམ་ཡོད་ཟེར་ནས་ཤིན་ཛོ་ཨ་བེ་གིས་དེ་འདྲ་ཅིག་བཤད་པ་འདི་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་རྣམ་པ་ཚོ་གཟིགས་ཀྱི་ཡོད་རེད། སོང་ཙང་དེ་དུས་ཡིན་པ་ཡིན་ན་བོད་དོན་བཤད་གོ་སྐབས་ཅིག་ཤོར་བ་རེད། དེ་ནས་འདི་རྗེས་དེ་བ་ལ་ད་ཅིག་ཁ་སང་ཉིན་ཤར་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ཡུ་རོབ་ཀྱི་ལུང་པ་དེ་འདྲ་ལ་བོད་དོན་བཤད་ནས་ཕེབས་འགྲོ་བསྡད་ཡོད་རེད། ཡིན་ནའི་ད་ང་ཚོ་དེ་འདྲ་གང་བྱུང་མ་སོང་། དེ་འདྲ་ཡིན་དུས་བོད་དོན་བཤད་ཀྱི་གོ་སྐབས་དེ་འདྲ་སྤེན་པ་ཚེ་རིང་མང་པོ་ཤོར་རེད། ད་མ་འོངས་པ་ལ་ངས་མང་པོ་ཤོར་གི་རེད་འགྲོ་བསམ་བསྡད་ཀྱི། སྤེན་པ་ཚེ་རིང་གི་ཁོ་རང་ཁ་ཕྱོགས་འགྲོ་ནང་ཁོངས་ལ་ཅིག་རྫིག་པོ་འགྲོ་བྱེད་དེ་དང་ནང་ཁོངས་ཅིག་གི་གཏོར་བཤིག་བཏང་དེ་དང་སྒྲིག་གཞི་ལ་མ་བརྩི་བའི་ཐོག་ནས་ཨ་ནི་ཅིག་རྐང་རྐྱང་ལག་རྐྱང་བྱེད་དེ་ཁོ་རང་དམིགས་ཡུལ་འགྲོ་ཞིག་རེད་ཤག་མ་གཏོགས་གཞན་པ་ཁྱད་མ་རེད་དོ། དེ་ཡིན་པ་དེ་ཁ་སང་ཉེ་དུས་གྲོས་ཚོགས་ནང་རྣམ་པ་ཚོ་གཟིགས་ཡོད་རེད། གོ་བོ་བློ་བཟང་ཕན་བདེ་ལགས་ཀྱིས་དྲི་བ་ག་རེ་བཏང་སོང་། ཆབ་སྲིད་གོ་བོ་བློ་བཟང་ཕན་བདེ་ལགས་ཀྱིས་ཨ་ནི་གཅིག་སྒྲིག་གཞི་གི་འཛིན་སྐྱོང་གི་སྒྲིག་གཞི་དོན་ཚན་བདུན་པའི་ནང་གསེས་གཉིས་པ། ཨ་ནི་སྲིད་བྱུས་དང་འབྲེལ་བའི་གི་ལས་དོན་བྱེད་ཕྱོགས་ཐོག་ལ་བཀའ་བློན་སྲིད་སྐྱོང་གཅིག་པུ་གིས་ཐག་གཅོད་བྱེད་ཆོག་གི་མ་རེད་ཟེར་དེ་ལ་སྤེན་པ་ཚེ་རིང་ཁ་སང་ལན་ཐེབས་ཡོད་མ་རེད། ད་ག་ནང་བཞིན་གྱི་བློ་བཟང་ཁ་སང་སྨོན་ལམ་མཐར་ཕྱིན་ལགས་ཀྱིས་སྔོན་རྩིས་དང་འབྲེལ་བའི་སྒྲིག་གཞི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་གཅིག་ཞལ་འདེབས་ཞུ་ཆོག་གི་ཡོད། ཞལ་འདེབས་ཞུ་རྒྱུ་དང་པེ་ཤག་ལེན་རྒྱུ་ག་རེ་ཡིན་པ་ན་འགྲོ་སོང་བཏང་དུས་ཨ་ནི་སྤྱི་འཐུས་ལྷན་ཚོགས་སྤྱི་འཐུས་རྒྱུན་ལས་ལ་ཞུ་དགོས་པ་དང་རྒྱུན་ལས་ཚོགས་མེད་ན་ཉི་མ་10ནང་ལོགས་ལན་མ་རག་པ་ཡིན་ན་བེད་སྤྱོད་བྱེད་ཆོག་གི་རེད། གཞན་པ་ཆོག་གི་མ་རེད་ཟེར་དེ་ཚོ་ལ་ཡིན་པ་ཡིན་ན་སྤེན་པ་ཚེ་རིང་གིས་ལན་ཐེབས་ཡོད་མ་རེད། ལན་ཡང་ཡོད་མ་རེད། སོང་ཙང་ནི་ཁ་སང་གནས་ཚུལ་དེ་འདྲ་བྱུང་བ་སོང་ཙང་། རྣམ་པ་ཚོ་ལ་དེ་ཚོ་ངས་དེ་རིང་ཅིག་ཞུ་བའི་ཅིག་གསལ་བོ་ཅིག་བྱས་དོན་དག་ལ། རྣམ་པ་ཚོ་ད་རྒྱ་གར་གྱི་གསར་འགྱུར་ལྟ་བསྡད་མཁན་དང་ནམ་རྒྱུན་དོ་སྣང་བྱེད་མཁན་ཞིག་ཡིན་པ་ན་ཧ་གོ་གི་རེད། ད་ཅིག་རྒྱ་མི་གིས་ཨ་རུ་ན་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་རུ་ན་ཅལ་ལ་ཕེབས་པ་ཡིན་པ་ཡིན་ན་རེད། རྒྱ་གར་སྲིད་འཛིན་ཡིན་ན་སྲིད་འཛིན་གཞོན་པ། རྒྱ་གར་སྲིད་བློན་བཀའ་བློན་སུ་མེན་ཏང་ལ་ཕེབས་ན་ཡང་ཁོང་ཚོ་ཅིག་ཤེས་ཤེས་པ་འདྲ་བོ་ཅིག་རེད། ཡིན་ན་རྒྱ་གར་ད་ལྟ་བར་དུ་མགོ་སྒུར་མྱོང་ཟེར་མཁན་ཡོད་མ་རེད། དེའི་རྣམ་པ་ཚོ་ང་ཡང་མཁྱེན་དགོས་རེད། དེ་འདྲ་ཡིན་དུས་ད་ལན་གྱི་གནས་ཚུལ་འདི་དེ་ང་ཚོ་ནང་ཁོངས་ཀྱི་གནས་ཚུལ་གང་ཡང་མ་རེད། ད་ལྟ་འདི་རྣམ་པ་ཚོ་ཡང་ནང་ཁོངས་ཀྱི་གནས་ཚུལ་རེད་བསམ་སྟེ་སྣང་མེད་བཏང་ཤེས་དང་གཡུག་ཤེས་དེ་འདྲ་གང་ཡང་ཡོད་མ་རེད། དེ་གནས་ཚུལ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། འཐུས་ཤོར་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་ཞུ་ཡ་ཡིན། ང་ཚོ་མི་གཅིག་གིས་ གཞན་པ་རྒྱ་གར་གྱི་གསར་ཁང་ནང་ལོགས་ལ་བོད་དོན་བྲིས་རོགས་བྱེད་ལབ་ན་བྲིས་ཀྱི་མ་རེད། བྲིས་རོགས་བྱེད་ལབ་པ་ཡིན་ན་པེ་ཤག་ཕོན་ཆེན་པོ་ཞེ་པོ་ཅིག་སྤྲད་ན་མ་གཏོགས་བྲིས་རོགས་བྱེད་ཀྱི་མ་རེད། ད་ཡིན་ན་མོན་རྟ་དབང་ཕྱོགས་འདྲ་བོ་དེ་འདྲ་ལ་དེ་འདྲ་ཅིག་འགྲོ་ཐུབ་པ་ཡིན་ན་རང་བཞིན་གྱིས་རྒྱ་གར་གྱིས་དོ་སྣང་བྱེད་དགོས། རྒྱ་གར་དོ་སྣང་མ་བྱེད་རང་རྒྱ་མིས་ཕར་འདྲ་ཅིག་བྱེད་ཡོང་དགོས་རེད། ཨ་ནི་ང་ཚོ་ལ་གོ་སྐབས་རྩ་ཆེན་པོ་ཞེ་པོ་ཅིག་རེད། ཁ་འདི་ཡི་བརྒྱུད་དེ་འདྲའི་དུས་ཚོད་རེ་རེ་ལ་ཁེ་བཟང་ག་རེ་རག་འོ་ལབ་ན། དེ་འདྲའི་དུས་ཚོད་རེ་རེ་ལ་ཉི་མ་ཁ་ཤས་ཤིག་རྒྱ་གར་གྱི་གསར་ཁང་དང་རྒྱ་གར་གྱི་ད་ཅིག་ངོ་དེབ་ཡིན་ན་རེད། ཊུའི་ཊར་ཡིན་ན་རེད། ཨིན་སི་ཊ་གྷ་རམ་ཡིན་ན། ག་བ་ག་ས་ལ་བོད་དོན་བཤད་འགྲོ་བསྡད་ཀྱི་རེད། ཊི་བེཊ་ཊི་བེཊ་ལ་འགྲོ་བསྡད་ཀྱི་རེད། དེ་དང་མཉམ་དུ་ལ་ག་རེ་བྱེད་ཀྱི་ལབ་ན་མང་པོ་ཞེ་པོ་ཅིག་ཡང་བོད་དོན་གྱི་ལོ་རྒྱུས་ཚོ་མགོ་ནས་ཀློག་ཡ་འགོ་ཚུགས་ཀྱི་རེད། ཨ་ནི་གསར་ཁང་ཁ་ཤས་ཀྱིས་བོད་པའི་ལོ་རྒྱུས་ཚོ་མར་བཤད་ཡོང་གི་རེད། བོད་པ་ཅིག་59་དེ་ནས་མར་སླེབས་བསྡད་པ་དང་རྡ་རམ་ས་ལ་ག་རེ་ག་རེ་བྱེད་ཀྱི་ཡོད་པ་དང་དེ་ནས་མར་རང་ལུས་མེར་སྲེག་སྐོར་དང་ཚང་མ་བཤད་ཡོང་གི་རེད། ཚང་མ། ད་གཞན་པ་ང་ཚོའི་མི་གཅིག་གིས་རང་ལུས་མེར་སྲེག་སྐོར་འདྲ་བོ་བཤད་བྱུང་ན་རྒྱ་གར་གསར་ཁང་ཡལ་བར་རྒྱག་གི་མ་རེད་བ། ང་ཚོ་2008་ལོ་ལ་ཡ་གཅིག་གི་སྒོ་དྲུག་སྐལ་བཟང་ཕུན་ཚོགས་གཞོན་ནུ་ཚོགས་གཙོ་ཡིན་པའི་སྐབས་སུ་མི་15000་ལྡི་ལི་ལ་འཛོམས་པ་ཡོད་རེད། དེ་དུས་ང་རང་འགྲོ་བའི་གོ་སྐབས་བྱུང་། ཉི་མ་ཉིན་ང་སྐྱེས་པའི་རྒྱབ་རེད། སང་ཉིན་དེ་ལ་ལྡི་ལི་གི་ཚགས་པར་འདི་ནང་མཐོང་ཡ་ཞིག་མི་འདུག་བ། ལྡི་ལི་གི་དེ་འདྲ་གཅིག་གི་གཟུགས་མཐོང་རླུང་འཕྲིན་དེ་ཚོ་ནང་ཡིན་པ་ན་གསར་འགྱུར་ལ་འགོ་དེ་ལ་ཧེཌ་ལའིན་ལ་ཞིག་ཐོན་དང་འགོ་བརྗོད། འགོ་བརྗོད་ཁྱུག་ཙམ་ད་དང་པོ་ཕེབས་པའི་ཇན་ཏར་མན་ཏར་ལ་བོད་པ་ཁ་ཤས་སྐྱེས་པའི་རྒྱབ་ཞིག་འདི་མ་གཏོགས་གང་ཐོན་གི་མི་འདུག་བ། ད་ད་ལྟ་དུས་ཚོད་འདྲ་བོ་ཅིག་ནང་དངོས་གནས་པེ་ཤག་སྤྲད་མ་དགོས་པ། འགྲོ་སོང་བཏང་མ་དགོས་པ། དུས་ཚོད་བཏང་མ་དགོས་པ། གལ་ཆེ་མ་དགོས་པའི་ཐོག་ནས་དངོས་གནས་རྒྱལ་སྤྱིའི་རེད། རྒྱ་གར་ནང་ལ་བོད་དོན་བཤད་གོ་སྐབས་རྩ་ཆེན་པོ་ཞེ་པོ་ཅིག་རག་འདུག་ར། ནས་ད་ལྟ་དེ་སྤེན་པ་ཚེ་རིང་ལག་པ་ཤོར་འདུག་དེ་འདྲ་ཡིན་དུས། ད་ལྟ་ནས་ད་ང་ཚོའི་གི་དེ་ཚོ་རིགས་དེ་ད་ལྟ་ནས་སྤེན་པ་ཚེ་རིང་ལ་ཡ། ཅིག་དྲན་སྐུལ་འགྲོ་མ་བྱས་པ་ཡིན་ན་ཁོ་ད་ལྟ་ལོ་ལྔ་བཞི་ནས་འགྲོ་ཡ་རོ། ག་ཚོད་མང་པོ་འཐུས་ཤོར་འགྲོ་གི་རེད། དེ་བྱས་ནས་ང་ཚོའི་ངོས་ནས་ཡང་དྲན་སྐུལ་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་བྱས་ང་དེ་རིང་རྣམ་པ་ཚོ་གི་མདུན་ལ་ཡང་ཐད་གཏོང་ལ་སླེབས་བྱས་འདི་བཤད་ག་སླེབས་པ་ཡིན་ཅེས་འདི་ཞུ་ཡ་ཡིན། དེ་མ་གཏོགས་ད་དེ་རིང་ང་བརྗོད་བྱ་གཞན་པ་དེ་འདྲ་གང་ཞུ་ཡ་མེད། འདི་ད་ར་ཞོགས་ཀས་མཐོང་རོགས་སོང་ཙང་སོ་སོ་སེམས་པ་མ་སྐྱིད་པ་དེ་བྱུང་། ཁ་འཛམ་བུ་གླིང་ན་བོད་དོན་བཤད་ཀྱི་གོ་སྐབས་རྩ་ཆེན་པོ་ཞེ་པོ་ཅིག་སྤེན་པ་ཚེ་རིང་ཤོར་ཤག་ད་སྤེན་པ་ཚེ་རིང་གིས་ཤེས་བྱའི་སྤིང་ལ་མགོ་ར་སྒུར་བྱས་པས་ཁོ་རང་ད་སྤྱིར་བཏང་སྤེན་པ་ཚེ་རིང་དབུ་མའི་ལམ་ཡིན་ལབ་པ་ལ་དབུ་མའི་ལམ་དེ་འདྲ་ད་བྱེད་དགོས་ཨ་ཡིན་ན་བསམ་གི་འདུག་ར། དབུ་མའི་ལམ་ལ་ཡིན་ལབ་བྱས་སོ་སོ་ལ་ཚུར་གས་སྐོར་ཅིག་མ་རག་ན་ཡང་མགོ་བཏགས་ར་ཞུས་བྱས་ཕྱག་འཚལ་བསྡད་དེ། དེ་འདྲ་ད་དབུ་མའི་ལམ་ལ་སྲིད་བྱུས་ནང་དེ་འདྲ་ད་ཡོད་ཀྱི་མ་རེད་བསམ་གི་འདུག་ད་དབུ་མའི་ལམ་གྱི་བྱུང་རིམ་ནང་ལ། བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་དང་བསམ་འཆར་གྱི་འགྲེལ་བརྗོད་ལས་དེབ་གཉིས་དང་དེབ་གཉིས་ཀ་ནང་ལ་ཅིག་དེ་འདྲའི་ད་བྲིས་མི་འདུག་ད་སྐུ་མཁྱེན་དེ་འདྲས། ཨོ་དེ་འདྲ་ཡིན་དུས་འདིའི་ཐོག་ལ་ག་རེ་ཡིན་ན་མེད་དེ་ཁོ་རང་ཚོ་གི་ད་རྒྱ་ཆེ་མང་ཚོགས་ལ་ལན་རྒྱབ་དགོས་རེད་བསམ་གི་འདུག་ངས་ད་ད་ལྟ་གང་ལྟར་ངས་རྣམ་པ་ཚོ་ཚང་མའི་གི་སེམས་པ་ནང་ལ་དྲི་བ་གཉིས་དྲིས་ནས་བཞག་འདི་དྲི་བ་གཉིས་དེ་རྣམ་པ་ཚོ་གི་སེམས་པ་ལ་བཞག་བྱས། སྤེན་པ་ཚེ་རིང་ཁོ་རང་ཚོ་རྒྱབ་སྐྱོར་བ་ཚོ་ལ་ཡིན་པ་ཡིན་ན་དྲི་བ་བཏང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཞུ་ཡས། དྲི་བ་དེ་ག་རེ་རེད་ཞུས་པ་ཡིན་ན། རྒྱ་གར་གཞུང་ལ་སུན་པོ་མ་བཟོས་ཟེར་དེ། རྒྱ་གར་གཞུང་གིས་སྤེན་པ་ཚེ་རིང་བཀག་པ་རེད་ཡང་མིན་ན། ཨ་ནི་སྤེན་པ་ཚེ་རིང་རྒྱ་ནག་ལ་མགོ་བཏགས་ཞུས་ནས་མ་འགྲོ་བ་རེད། དྲི་བ་གཅིག་བྱས། དྲི་བ་གཉིས་པ་དེ་ག་རེ་རེད་ཞུས་པ་ན་འདས་པའི་ལོ་རྒྱུས་ནང་བལྟས་པ་ཡིན་ན། རྒྱ་གར་གྱི་དཔོན་པོ་ཡིན་ན་རེད། བོད་པའི་དཔོན་པོ་ཡིན་ན་སུ་འདྲ་ཞིག་ཨ་རུ་ན་ཅལ་ཕེབས་པ་ཡིན་པ་ཡིན་ན་རྒྱ་ནག་གིས་དེ་ལབ་ལབ་པ་དེ་གོ་རེད། དེ་ལབ་ཡ་དེ་རྒྱུན་ལྡན་ལབ་སྟངས་རེད། འདས་པའི་ལོ་རྒྱུས་ནང་ལ་བོད་པའི་དཔོན་རིགས་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་དེ་འདྲ་ཕྱིར་འཐེན་བྱེད་མྱོང་ཡོད་མ་རེད་ལ། རྒྱ་གར་དཔོན་རིགས་ཚོས་ནས་ཕྱིར་འཐེན་བྱེད་མྱོང་ཡོད་མ་རེད། སྤེན་པ་ཚེ་རིང་ད་ལན་དམིགས་བསལ་གྱིས་ཕྱིར་འཐེན་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཅེས་པ། དེའི་དྲི་བ་གཉིས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། རྒྱ་ཆེ་མང་ཚོགས་ཀྱི་སེམས་པ་ནང་ལ་དྲི་བ་གཉིས་དེ་ཉར་བྱས། སྤེན་པ་ཚེ་རིང་ཁོ་རང་ཁ་ཐུག་ཐུག་ན་ཁ་ཐུག་དྲི་བ་བཏང་དགོས་ཡ་དང་ཁོ་རང་མ་ཐུག་པ་ཡིན་ན་ཁོ་རང་གིས་ད་འདི་འདུག་བ། སོ་སོའི་གི་སྤྱི་ཚོགས་དྲ་རྒྱ་སྒང་ལ་དེ་དྲི་བ་གཉིས་དེ་ཡིན་གཅིག་མིན་གཅིག་བྲིས་ནས་བཞག་དགོས་ཡ་དེ་གལ་ཆེན་པོ་ཡིན་པའི་གལ་ཆེན་པོ་རེད་ཅེས་ངས་འདི་རྣམ་པ་ཚོ་ལ་ཞུ་ཡ་ཡིན། རྗེས་མ་ང་ཚོ་འདྲ་བོ་འདི་ཉི་མ་100་1000་དེ་འདྲ་བཤད་བསྡད་པ་ཡིན་ན་རྒྱལ་སྤྱིའི་སྒང་ལ་ནི་གསར་འགྱུར་ཆགས་ཀྱི་མ་རེད། རྒྱ་གར་ནང་ལ་གསར་འགྱུར་ཆགས་ཀྱི་མ་རེད། དེ་འདྲ་ཅིག་འགྲོ་ཐུབ་པ་ཡིན་ན་རྒྱ་གར་ནང་གསར་འགྱུར་ཆགས་ཀྱི་རེད་བ། འོ་འདི་རྣམ་པ་ཚོ་ལ་ཞུ་ཡ་ཡིན་འདུག་འདི་བྱས་ནས་དེ་རིང་འདི་ཐད་གཏོང་ལ་འདུག་ཅེས་གློད་དགོས་ཡ་རྒྱུ་མཚན་འདི། འོ་འདི་ཡིན་ཞུ་ཡ་ཡིན། ཨ་ནི་གཞན་པ་ད་དམིགས་བསལ་ཞུ་བྱས་གང་མི་འདུག